ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་ཟླ་བ་འདིའི་ཕྱི་ཚེས་9་ཉིན་ད་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཡ་ས་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་གནང་རྒྱུ་དང་འབྲེལ་ནས། ད་ང་རང་ཚོ་བཙན་བྱོལ་བོད་མིའི་ཁྲོད་ལ་ཡོད་པའི་གི་ད་ཁ་ཐོར་བོད་མི་རེད། དེ་བཞིན་བོད་ནས་གསར་དུ་ཕེབས་པ་རྣམས་ལ་ཡ་ད་ལྟ་ཧུན་སུར་དང་ཨོ་དི་ཤ། མེན་པཊ། བན་དྷ་ར། ཏེ་ཛུ། མེ་ཡོ། བསྟན་འཛིན་སྒང་བཅས་གང་རུང་གི་ནང་ལ་ཡ་ད་གལ་སྲིད་གཞིས་ཁང་གི་སྙན་ཞུ་རྒྱག་མཁན་ཡོད་པ་ཡིན་ན། དེ་གའི་ལ་ཡ་ད་སོ་སོའི་གི་དུད་ཚང་སོ་སོའི་མི་འབོར་ལ་གཞིགས་པའི་གཞིས་ཁང་དང་མཉམ་དུ་ཨ་ནི་ད་ཉམས་གསོའི་གི་དངུལ་འབོར་འོས་འཚམ་ཞིག་ད་བོད་མིའི་སྒྲིག་འཛུགས་ནས་དགོངས་བཞེས་གནང་ཡས་ཀྱི་དེ་འདྲ་ཞིག་གསལ་བསྒྲགས་སྤེལ་ཡོད་རེད། ད་དེ་རིང་ང་ཚོ་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་གདན་ཞུས་ཀྱིས་ད་ད་ལྟ་ཉེ་ཆར་བཀའ་ཤག་གི་གསལ་བསྒྲགས་འདི་དང་བསྟུན་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ད་ཁ་ཐོར་བོད་མི་དང་བོད་ནས་གསར་དུ་ཕེབས་པའི་གི་གནས་སྟངས་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་དེ་དག་གི་དཀའ་ངལ་སེལ་ཡས་ལ་ཡ་ག་རེ་ག་རེ་གནང་གི་ཡོད་མེད་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་བཀའ་བློན་མཆོག་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་རིང་ང་ཚོ་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བཀའ་བློན་མཆོག་ད་སྤྱིར་བཏང་ནས་ད་ང་ཚོའི་གི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཁ་ཐོར་བོད་མིའི་གནས་སྟངས་རེད། བོད་ནས་གསར་དུ་ཕེབས་པ་ལ་སྡོད་ཁང་མེད་པའི་གི་དཀའ་ངལ་ལས་དེ་ད་སྔོན་མ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་ལྟ་བར་དུ་བཀའ་ཤག་རིམ་པས་ཀྱི་ངོས་ནས་འདིའི་ཐོག་ལ་ད་ཅིག་གནང་དང་གནང་མུས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་འཛིན་སྐྱོང་བཀའ་ཤག་གི་ཡིན་པ་ཡིན་ནའི་གི་རྡ་རམ་ས་ལ་རེད། སྦེལ་ཀོབ་རེད། སྦིར་རེད། མོན་གྷོ་རེད། དེ་གའི་ནང་ལོགས་ལས་གཞི་ཁག་ཅིག་ད་གྲུབ་ཟིན་པ་དང་ཁག་ཅིག་ད་གནང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་ལྟ་ཁ་ཐོར་བོད་མི་དང་ད་གསར་དུ་ཕེབས་པའི་གི་སྡོད་ཁང་མེད་པའི་གི་གནས་སྟངས་འདྲ་བོ་དེ་ད་ལྟ་མི་ག་ཚོད་འདྲ་བོ་ཆགས་བསྡད་ཀྱི་ཡོད་ན། ཐོ་གཞུང་སྙན་ཞུ་རྒྱག་མཁན་འདྲ་བོ་ཞིག་རེད། ད་རྩ་བའི་དེ་རེད། གཞིས་ཆགས་ཀྱི་ནང་ལ་ཡ་དེ་སྔ་ཅིག་ད་མང་ང་དེ་ཕལ་ཆེར་བོད་ནས་ཚུར་འབྱོར་བསྡད་མཁན་གྱི་བོད་རིགས་ཤ་ཅིག་རེད་བསྡད་ཡོད་རེད། རྒྱ་གར་ནང་ལ་ཡ་ཡོད་བསྡད་པའི་གི་ད་ཕལ་ཆེར་60་རེ་གྲངས་ནས་ཅིག་བྱས་ནས་ཧ་ལམ་གཞིས་ཆགས་ཐོབ་ཐང་རྩ་བ་རང་ནས་རག་ཡོད་མ་རེད་ཟེར་ཡ་གི། དཔེར་ན་ང་འདྲ་ཞིག་ཡིན་པ་ཡིན་ན་ཕལ་ཆེར་ངས་ཁས་ལེན་ཐུབ་ཀྱི་མ་རེད། ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡང་གཞིས་ཆགས་ཁག་བོད་མི་དེ་ཚོ་ཁ་ཐོར་ལ་གནས་མ་དགོས་པ་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡོད་པ་གཞིར་བཟུང་གི་བོད་མི་ཚང་མ་རུག་རུག་བྱས་གནས་ཐུབ་པ་ཡིན་ན། ང་རང་ཚོའི་ཆོས་དང་གཅིག་བྱེད་དགོས་པ་གོམས་གཤིས་མི་རིགས་རྩ་བརླག་མ་འགྲོ་ཡག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་གཞིས་ཆགས་ཁག་བཙུགས་དགོས་ཡག་གི་ཕུགས་ཀྱི་དམིགས་ཡུལ་དེ་དེ་རེད་བསྡད་ཡོད་རེད། དེ་ཡིན་པ་གཞིར་བཟུང་གི་བོད་མིའི་སྒྲིག་འཛུགས་ཐོག་ནས་ཡང་ད་ཅིག་རྒྱ་གར་ནང་ལ་ཡང་དེ་སྔ་ཁ་ཐོར་ལ་ཡང་ད་ལམ་བཟོ་དང་ཁ་ཐོར་ལྷག་དེ་ངས་དེ་ཚོའི་རིགས་དེ་ཆ་ཚང་ཅིག་ད་ག་ད་གོ་སྐབས་ཕུལ་ཡོད་རེད། ད་གཞིས་ཆགས་ཐོབ་མ་བྱུང་ཞེས་ཅིག་བཤད་པ་ཡིན་ན་སྐབས་དེ་དུས་སོ་སོའི་གི་འདོད་མོས་བྱས་བྱས་ནས་ད་མ་འགྲོ་བ་ཤ་ཅིག་ལྷག་དེ་ངས་དེ་འདྲའི་རེ་ཟུང་ཡོད་ན་མ་གཏོགས་ཅིག་གི་གཞུང་གི་མང་གཞིས་ཆགས་ཀྱི་ཐོབ་ཐང་མ་གནང་པ་ཧ་ལམ་ད་རྩ་བ་རང་ནས་ཡོད་མ་རེད་ཞེས་བྱས་ངས་དེ་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཀྱི་རེད། བྱས་ད་རེ་ཟུང་ལྷག་དེ་ངས་དེ་ཚོ་གཅིག་རེད། ད་ཕྱིས་སུ་70་དོན་གྲངས་ནས་ཨ་ནི་བོད་ནང་ལ་ཡང་ཕྲ་ལ་ཕྲན་བུ་ཆབ་སྲིད་ཀྱི་སྲིད་བྱུས་གུ་ཡངས་ཕྱིན་པའི་རྒྱུ་མཚན་ཐོག་ནས་ཡང་ཕར་འགྲོ་ཚུར་འོང་གི་གནས་བབ་དེ་བྱུང་བ་རེད། དེ་འདྲའི་ཐོག་ནས་ད་རྒྱ་གར་ནང་ལ་ཚུར་འབྱོར་བྱས་བསྡད་དེ་ངས་དེ་ཧ་ལམ་ཞེ་དྲག་ཤུགས་ཆེན་པོ་རེད་བསྡད་ཡོད་རེད། ད་ཁོ་རང་ཚོའི་ཆེད་དུ་ཡང་ཁང་པའི་གི་དཀའ་ངལ་ཞེ་པོ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་ཡིན་དུས། སྒྲིག་འཛུགས་ཐོག་ལ་ཡང་སྔ་ཕྱི་རིམ་པ་ད་ག་ད་ཞུ་གཏུག་དང་མ་སོང་འདུག་བྱས་ཡོད་རེད། དེ་བྱས་པའི་ནང་ནས་ད་ག་ད་སྐབས་12་ཀྱི་བཀའ་ཤག་གི་ད་དཔེར་ན་གྲོས་ཚོགས་ཀྱི་ལས་རིམ་འདི་ཚོའི་ནང་ལ་མར་གཟིགས་པ་ཡིན་ན་ཁོ་གསལ་པོ་ཞེ་པོ་རེད། ཅིག་དེ་རྒྱ་གར་ནང་ལ་ཡང་དེ་སྔ་ད་59་སྐབས་ནས་ད་འབྱོར་བཞག་པའི་གི་རིགས་དེ་ཚོ་ད་བདེ་སྐྱིད་གླིང་དང་ག་ས་བདེ་སྐྱིད་གླིང་ལྡེ་ར་ལྡུན་ཁུལ་ལ་ཡང་ཁྱིམ་ཚང་ད་ཕྱིན་116་ཙམ་ཞིག་ལྷག་ཡོད་རེད། གཞིས་ཆགས་མ་ཐོབ་པ་ལྷག་བསྡད་པ་དེ་ངོ་མ་དེ་ད་116་མ་གཏོགས། ད་འདི་ཅན་གྱི་བོད་མི་གི་ད་50་ང་གྲངས་ནང་ལ་ཡང་59་རྗེས་ལ་འབྱོར་བཞག་པའི་བོད་མི་ནང་ནས་གཞིས་ཆགས་མ་ཐོབ་ལྷག་བསྡད་པ་དེ་འདྲ་ཧ་ལམ་རྩ་བ་རང་ནས་ཡོད་མ་རེད། བྱས་ད་བཀའ་ཤག་སྐབས་རེད། ད་12་སྐབས་ལ་ཡང་ནས་ད་དེ་སྔའི་གི་ཅིག་ལས་ཀ་འཕྲོ་སྐྱོང་ལྷག་བསྡད་པ་རིགས་དེ་གཞུག་གུ་སྐྱེལ་ཡ་ལ་ཡང་འབད་བརྩོན་གནང་ཡ་མ་གཏོགས། ཕྱིས་སུ་ད་ག་ད་རྒྱ་གར་གཞུང་གི་ཐོག་ནས་ཆ་བཞག་པ་ནས་རྒྱ་གཞུང་ ད་85་86་དེ་བ་ལ་ཡ་ད་རི་ཧེ་བི་ལི་ཊེ་ཤན་གྱི་ལེའུ་དེ་དཔེ་ཆ་ཚང་སྒོ་བརྒྱབ་ཟིན་པ་ཅིག་རེད་བསྡད་ཡོད་རེད། དེ་བརྒྱབ་པ་གཞིར་བཟུང་གི་སྒྲིག་འཛུགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ཅིག་དེ་སྔ་ལས་ཀ་ལས་གཞི་འགོ་བཙུགས་ཚར་བ་ཅིག་ལས་ཤུགས་རྒྱག་ཡ་ལ་འབད་བརྩོན་གནང་ཡ་མ་གཏོགས་ཅིག་གི་ད་སླར་ཡང་གཞིས་ཆགས་གསར་རྒྱག་བྱེད་ཡ་དང་ས་མེད་ས་ས་ཉོ་ཡ་ཁང་པ་རྒྱབ་བྱེད་ཡ་གི་དེ་ལེའུ་དེ་ཆ་ཚང་སྒོ་བརྒྱབ་པ་ཡིན་ཞེས་བྱས་ནས་གྲོས་ཚོགས་ཐོག་ལ་ཡང་སྔ་ཕྱི་བཀའ་གནང་པ་གཞིར་བཟུང་གི་བར་ལམ་ད་དེ་ལེའུ་དེ་ཧ་ལམ་ཁ་ཕྱེ་ས་མེད་བསྡད་པའི་གནས་སྟངས་བཟོ་འདྲ་ཅིག་ཆགས་པ་རེད། རེད་དེ་ད་སྐབས་14་གི་བཀའ་ཤག་དང་15་གི་བཀའ་ཤག་སྒང་ལ་ཡང་ཅིག་ད་རྒྱ་གར་གཞུང་གི་ཐོག་ནས་ཡང་གཞིས་སྒོ་ཕྱེ་ཡག་གི་ལས་རིམ་དེ་སྒོ་བརྒྱབ་པ་ཡིན་ནའི་ད་སྒྲིག་འཛུགས་རང་གི་ཐོག་ནས་ཡང་དེ་ཚོ་དངོས་ཡོད་དཀའ་ངལ་ཡོད་དེ་ངས་དེ་ཚོ་དཀའ་ངལ་སེལ་ཡག་དོན་དག་ལ་ཡང་ཅིག་གནང་ན་མ་གཏོགས་འགྲིག་གི་མི་འདུག་ཟེར་ཡག་གི་བཀའ་བསྡུར་སྔ་ཕྱི་མང་པོ་བྱུང་བ་རེད། བྱུང་བ་གཞིར་བཟུང་གི་གཙོ་བོ་ད་ནང་སྲིད་ལས་ཁུངས་ཀྱི་འགན་དེ་འདྲ་དེ་གཙོ་བོ་འཁྱེར་ནས་བར་ལམ་ད་བོད་ནས་ཚུར་འབྱོར་བསྡད་མཁན་སྐབས་དེའི་སྒང་ལ་ཕལ་ཆེར་གྲོས་ཚོགས་ངས་སྐབས་གཅིག་སྒང་ལ་ཡང་གྲོས་ཚོགས་ནང་ལས་རིམ་གསལ་པོ་ཞེ་པོ་སྙན་སེང་ཞུ་རྒྱུ་བྱུང་། ཕལ་ཆེར་རྒྱ་གར་རྒྱལ་ཡོངས་ཟེར་ན་ད་རྒྱ་གར་རྒྱལ་ཡོངས་ཟེར་ཞེ་པོ་དགའ་མ་རེད། ད་མང་ང་དེ་རྡ་རམ་ས་ལ་ལྡི་ལི། ད་སུན་དར་ན་གར་དང་མཚོ་པདྨ་དང་དེའི་རྒྱུད་ཅིག་ལྡེ་ར་ལྡུན་ཁུལ། ཨོ་ད་དེ་འདྲའི་ཕར་ཚུར་བསྡོམས་ཡོང་པའི་སྒང་ལ་ཡང་ཕལ་ཆེར་མི་3000་ལྷག་ཙམ་ཅིག་གཞིས་མ་ཟིན་ཙམ་ཐོ་གཞུང་དེ་འདྲ་ཅིག་འབྱོར་ཡོད་རེད། དེ་ནས་ད་དཔེར་ན་སྦིར་མཚོན་པའི་གི་ས་ཁུལ་གང་ལ་གང་འཚམ་ཅིག་ལ་ཡང་ང་ཚོས་ཁང་པ་རྒྱག་ཡག་གི་ལས་གཞི་དེ་འགོ་ཚུགས། ཁོངས་སོ་སོའི་སྒང་སྤྲད་ཡིན་པའི་སྒང་ལ་ཡང་ད་ཕྱིས་སུ་དེ་འདྲའི་ལྷག་བསྡད་མཁན་དེ་ཚོ་གི་ཐོག་ནས་ཡང་ང་ཚོ་ལྷག་ཤག་ཟེར་ཟེར་ཐོ་འདྲ་དེ་འདྲ་ད་མང་པོ་ཅིག་འབྱོར་ཡོང་གི་ཡོད་རེད། སོང་ཙང་ད་འདི་ཚོའི་ནང་ནས་ང་ཚོ་གི་རིམ་པ་དེ་མ་སོང་ན་གཅིག་མ་སོང་ན་འགྲིག་གི་མི་འདུག་ཆ་རྐྱེན། སོང་ཙང་ད་བོད་ནས་ཚུར་འབྱོར་བཞག་པ་གང་ཞིག་ཅིག་དགོན་སྡེ་གྲྭ་ཚང་ནང་ལ་ཡང་སློབ་གཉེར་གཤའ་མ་བྱེད་བསྡད་མཁན་དང་གཅིག་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་བྱེད་བསྡད་མཁན་དང་གཉིས། དམག་སྒར་ནང་ལ་ཞུགས་པ་དང་གསུམ། ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དེ་འདྲའི་གི་སྒྲིག་འཛུགས་ནང་ལ་ཡང་ལས་ཀ་ལས་ཕོགས་ལས་བསྡད་ས་ཡོད་བསྡད་མཁན་དེ་ཚོའི་རིགས་དེ་ང་ཚོ་ཛ་དྲག་གི་དཀའ་ངལ་ཆགས་ཀྱི་མི་འདུག་དེ་གཅིག་རེད། ད་དེ་ནས་དཔེར་ན་གཞིས་ཆགས་ནང་ལ་ཡིན་པ་ཡིན་ན་རིགས་གཅིག་མནའ་མ་ཡོང་བཞག་པ། རིགས་གཅིག་མག་པ་ཡོང་བཞག་པ། དེ་འདྲ་ཡོད་པ་ཡིན་དུས་དེ་ཚོ་གཅིག་སྔ་དྲོའི་སྔོན་ལ་ཡ་ཕ་གིར་འཛུལ་ས་བསྡད་ས་གཅིག་འཚོ་གོས་ཀྱི་ལས་ཀ་དེ་གཅིག་ཡོད་པ་ཡིན་དུས་དེ་ཛ་དྲག་གི་དཀའ་ངལ་ནང་ལ་ཆགས་ཀྱི་མི་འདུག་སོང་ཙང་དེ་རིམ་པ་གཉིས་པའི་ནང་ལ་མར་བཞག་ཛ་དྲག་གི་དཀའ་ངལ་དེ་ད་དངོས་གནས་དྲང་གནས་གྲོང་གསེབ་ནང་ལ་ཁང་པ་ལས་བྱེད་དེ། ཨ་ནི་ལས་ཀ་དེ་ཡང་འཚོ་རྟེན་གྱི་ལས་ཀ་ཏག་ཏག་མེད་བསྡད་མཁན་དེ་ཚོའི་རིགས་དེ་ད་དབྱེ་མཚམས་རིམ་པ་དང་མ་སོང་གཉིས་བཟོས་བྱས་བྱས་ནས་ད་རིམ་པ་འདུག་སེ་མར་བཟོས་ཡོང་པའི་སྒང་ལ་ཨང་དང་པོ་དེ་ད་སྦིར་ཁུལ་གྱི་ཁྱིམ་ཚང་75་ཙམ་ཅིག་བྱུང་བ་རེད། དེ་ལ་ང་ཚོས་ཆ་ཚང་ད་སྒྲིག་འཛུགས་རང་གི་འགྲོ་སོང་བཏང་བྱས་བྱས་ནས་ཕལ་ཆེར་བྱེ་བ་8་མན་ཙམ་ཅིག་འགྲོ་སོང་བཏང་བྱས་ཁང་པ་བརྒྱབ་པ་རེད། ད་དེ་འདྲ་ཞིག་ཙམ་ལ་ཡ་ལུགས་བསམ་ཁུལ་ལ་ཡ་ཡང་ཕལ་ཆེར་ཐོ་གྲངས་ལ་བལྟས་པ་ཡིན་ན་ཁྱིམ་ཚང་100་དང་ཙ་ཙ་ཞིག་ཡོད་རེད། ཡོད་རེད། ད་དེའི་ནང་ལ་ཆ་རྐྱེན་ཚང་མ་ཚང་ལྟ་ཡོང་དུས་སྒང་ལ་ཡ་ཆ་རྐྱེན་ཚང་མཁན་དེ་དུད་ཚང་80་ཙམ་ཅིག་ཡོད་པ་འདི་ད་80་དེ་ལ་ཡ་ཆ་ཚང་ང་ཚོ་ཁང་པ་བརྒྱབ་པ་རེད། ཁང་པ་བརྒྱབ་ཆ་ཚང་བྱས་ཤིང་མཐའ་མའི་བགོ་སྤྲོད་བྱེད་པའི་སྒང་དེ་ཡ་དུད་ཚང་50་མ་གཏོགས་ཡོད་མ་རེད། ཡོད་མ་རེད། ད་ག་པར་ཡོད་རེད་ཟེར་དུས་ཕྱི་རྒྱལ་ལ་ཕྱིན་པ་རེད། བོད་ལོག་པ་རེད། ཟེར་སོ་དེར་ཕྱིན་ཕྱིན་ནས། ད་གང་ལྟར་འདིའི་ནང་ལ་ཡ་དེ་སྔ་ཡང་འབྱོར་བྱས་ལྷག་བསྡད་མཁན་དེ་འདྲའི་གང་ལ་གང་འཚམ་ཞིག་ཡོད་པ་ཡིན་དུས་དེ་ཚོའི་ནང་ནས་ཆ་རྐྱེན་ཚང་མཁན་དེ་ཚོའི་ཐོག་ལ་བསྐྱར་དུ་ཞིབ་འཇུག་བྱས་བྱས་ནས་ད་80་ཐམ་པ་དེ་ང་ཚོ་འདུག་སེ་བགོ་སྤྲོད་བྱས་པ་རེད། དེ་ནས་ད་གསུམ་པ་དེ་ང་ཚོ་བདེ་སྐྱིད་གླིང་ཁུལ་ལ་ཡ། ད་སྔ་བོད་ཚུར་འབྱོར་བསྡད་པའི་སྐབས་སུ་50་ང་གྲངས་འབྱོར་བསྡད་པའི་ཁྱིམ་ཚང་ཐོག་མ་116་ཙམ་ཡོད་རེད། ད་དངོས་སུ་ཁང་པ་རྒྱག་ཡག་འགོ་ཚུགས་པའི་སྒང་དེ་ཡ་དུད་ཚང་གང་གང་འཚམ་མར་ཉུང་རུ་ཕྱིན་པ་རེད། བདེ་སྐྱིད་ལྡེ་ར་ལྡུན་ཁུལ་ལ་ཡ་བོད་ཚུར་འབྱོར་བསྡད་མཁན་གྱི་གསར་འབྱོར་དེ་ཁྱིམ་ཚང་ཕལ་ཆེར་140་ཙམ་ཡོད་རེད། ད་འདི་དང་ང་ཚོའི་ནང་སྲིད་བར་དུ་ལ་བཀའ་མོལ་ག་རེ་ཡོད་རེད་ཟེར་ན། ད་རྒྱ་གར་ནང་འབྱོར་བསྡད་པའི་གི་མི་ཚོ་ལོ་50་ང་གྲངས་ཕྱིན་པ་རེད། ཅིག་ལྟོ་གོས་ཀྱི་གནས་སྟངས་དེ་ཚོ་ཅིག་འདས་པའི་གི་གནས་སྟངས་རྩིས་བྱས་པ་ན་ཧ་ལས་པའི་ཡག་པོ་ཆགས་བསྡད་ཡོད་རེད། འདི་ད་སོ་སོའི་གི་བསྡད་ས་ཅིག་ཕ་གིར་རྒྱབ་ཀྱི་ཡོད་པ་ཡིན་དུས་དེའི་ཐོག་ལ་ཁྱེད་རང་ཚོའི་ངོས་ནས་ཡང་ཆ་ཤས་ཤིག་ལེན་བྱས་ནས་དངུལ་བསྡུ་ཆ་ཞིག་བརྒྱབ་ན་མ་གཏོགས་འགྲིག་གི་མི་འདུག་ཟེར་བྱས་ནས། ད་ང་ཚོ་བཀའ་ཤག་ལས་ཡུན་འདི་མ་འཁྱོལ་གོང་ལ་ཁྱེད་རང་ཚོ་ཁང་པ་ཞིག་ནང་ལ་འཛུལ་ས་བཟོ་དགོས་ཀྱི་ཡོད་ན། ཕན་ཚུན་གཉིས་ཀ་གི་སྒང་ལ་ཤུགས་བརྒྱབ་ནས་ལས་འགུལ་དེའི་ཐོག་ལ་ཡང་དོན་དག་སྒྲུབ་པ་ཞིག་ལས་དགོས་འདུག་དེ་ཡོང་བ་ལ་ད་ཁྱེད་རང་ཚོ་གི་བརྒྱ་ཆ་དང་མ་སོང་ན་མང་ཉུང་ཞིག་བསྡུ་དགོས་རེད་ཞེས་ཞུས་ནས། དཀའ་སྡུག་སྔ་རྗེས་མང་པོ་གནང་ཕྱིན་ད་ལྟ་ཁོ་རང་ཚོ་གི་ད་བརྒྱ་ཆ་40སྤྲད་ཀྱི་ཡིན་ཟེར་མཁན་དུད་ཚང་གང་ལ་གང་འཚམ་བྱུང་བ་རེད། བརྒྱ་ཆ་70སྤྲད་ཀྱི་ཡིན་ཟེར་མཁན་དུད་ཚང་བྱུང་བ་རེད། བརྒྱ་ཆ་100སྤྲད་ཀྱི་ཡིན་ཟེར་མཁན་དུད་ཚང་ཉུང་ཤས་ཤིག་ག་ད་འདུག་ཞེས་བྱས་ནས་ད་ཁོ་རང་ཚོའི་དངུལ་དེ་གང་ང་ཚོའི་ཁ་སྣོན་དེ་བརྒྱབ་ཞེས་བྱས་ནས་མ་གི་ཁྱིམ་ཚང་116དེ་འགོ་བཙུགས་སྟངས་འདུག་སེ་རེད། ད་དེ་འདྲའི་ཅིག་ནང་ལ་ཡང་116དེ་དངོས་སུ་འགོ་ཚུགས་ཡོང་པའི་སྒང་ལ་ཡང་ད་མཐའ་མའི་ཡང་དུད་ཚང་16ཙམ་ཅིག་དེའི་ནང་ནས་ཡང་ཡོད་མ་རེད། མེད་བསྡད་པ་བྱས། ད་མེད་བསྡད་པ་དེ་ནང་ལ་ཡང་གསར་འབྱོར་གྱི་དེ་ཡང་དུད་ཚང་140ཡོད་པའི་ནང་ནས་ཐོག་མར་ང་ཚོ་སྐད་ཆ་ག་རེ་ཡོད་རེད་ཟེར་ན། ད་བཀའ་ཤག་འདིའི་དུས་ཡུན་རིང་ལ་ཡང་ཁོ་རང་ཚོ་ཁང་པ་ཐོབ་ཡག་གི་ཆེད་དུ་ཡང་ཁོ་རང་ཚོ་གི་རེ་འདུན་དང་མ་སོང་ན། ས་ཆ་དེ་གཞུང་གིས་གནང་རོགས་བྱེད། ཆུ་གློག་ལམ་ཁ་དེ་ཚོའི་རིགས་དེ་ཆ་ཚང་གཞུང་གིས་མཐུན་རྐྱེན་གནང་རོགས་བྱེད། ཁང་པ་རྒྱག་ཡག་གི་མ་རྩ་དེ་ཁོ་རང་ཚོས་ཐབས་ཤེས་བྱེད་ཀྱི་ཡིན་ཟེར་བ་རེད། ད་ཞེ་དྲག་ཡག་པོ་འདུག་ད་དེ་དངོས་གནས་དྲང་གནས་བས་ཅིག་དེ་ན་ང་ཚོ་སྐྱབས་བཅོལ་གྱི་སླེབས་ནས་དུས་ཚོད་འདི་ག་ཕྱིན་པ་རེད་དེ། སོ་སོའི་དོན་དག་ལ་སོ་སོ་གི་རང་དོན་རང་གཅེས་བྱེད་བྱས་ནས་བྱེད་ཀྱི་ཡིན་ཟེར་མཁན་དེ་ཕལ་ཆེར་ཁྱེད་རང་ཚོ་དང་པོ་རེད། ཧ་ལས་པའི་ཡག་པོ་རེད། ད་འདི་ང་ཚོ་ཏན་ཏན་ལས་གཞི་དེ་ང་ཚོ་འགོ་བཙུགས་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས་ནས་ང་ཚོ་ནང་ཁུལ་གན་རྒྱ་ཆ་དང་སོས་ཆ་ཚང་གཏན་འཁེལ་ཚར་བ་རེད། ད་ཨ་ཕོ་འགོ་བཙུགས་སའི་མཚམས་དེ་སླེབས་ཡོང་དུས་སྒང་ལ་ཡང་ད་ཡང་ང་དངུལ་འདང་གི་མི་འདུག་ང་དངུལ་གཡར་ས་རག་གི་མི་འདུག་ཟེར་བྱས་ནས་ད་ག་ད་ཁ་ཆག་སྣ་རལ་གྱི་གནས་ཚུལ་མང་པོ་བྱུང་བ་རེད། དེ་ཡིན་དུས་ད་དངུལ་མེད་པ་ཡིན་ན་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཡ་ཡོད་མ་རེད། མེད་པ་ཡིན་དུས་ད་ཁྱེད་རང་ཚོ་སྤྲད་ཐུབ་མཁན་ག་ཚོད་ཡོད་ཟེར་དུས། དུད་ཚང་25། ཁྱིམ་ཚང་25གིས་ད་ང་ཚོས་ག་རེ་བྱས་ནས་ཕུལ་གྱི་ཡིན། ཁང་པ་དེ་རིང་འདིའི་ནང་ལ་རག་པ་བྱེད་རོགས་བྱེད། ཟེར་དུས་ང་ཚོ་འགྲིག་གི་འདུག་ཟེར་བྱས་ནས་ད་ང་ཚོ་ཁྱིམ་ཚང་25ཅིག་ད་ཁ་སང་ཁང་པ་རྒྱག་ཡག་གི་དེའི་ནང་ལ་ཡང་ཆ་ཚང་ཚུད་ཞིག་ད་ཕ་མི་ཚང་མ་ཕར་ནང་འཛུལ་ཚར་རེད། སོང་ཙང་དེ་འདྲ་ཅིག་ང་ཚོ་ད་ཁང་པའི་གི་གནས་སྟངས་དེ་མང་པོ་ཅིག་མཐོང་ཡོང་དུས་སྒང་ལ་ཡང་སྐབས་དེ་དུས་ད་དངུལ་སྤྲད་ཡ་མེད་ཟེར་མཁན་གི་ད་ག་ནས་ཡིན་ན་འཁྱེར་ཡོང་གི་ཡིན། ད་རྒྱབ་རོགས་བྱེད་ཞེས་ཟེར་གི་ཡོད་རེད། ད་འདི་རྒྱ་གར་ལ་ཡང་ད་ལྟ་ང་ཚོ་གཅིག་ནས་ད་ལྟ་ད་ནད་ཡམས་འདི་གི་རྐྱེན་པས་བར་ལམ་ཨ་ཕོ་རྒྱག་ཡ་དང་ཅིག་དེ་ཚོ་ལས་གཞི་དེ་དངུལ་ཡོད་པ་ཡིན་ན་ལས་ཀ་ལས་མཁན་ད་ཕྱི་ལོགས་ནས་སླེབས་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་པ་རེད། ད་དུས་ཡུན་ད་ལྟ་ད་ཕལ་ཆེར་ཟླ་བ་བདུན་བརྒྱད་མ་གཏོགས་བཀའ་ཤག་དུས་ཡུན་ཡོད་མ་རེད། ད་དེ་འདྲའི་ཞིག་རིང་ལ་ཡང་ང་ཚོ་ཁང་པ་རྒྱབ་ཡ་ཁོ་རང་རང་ལ་ཡང་སྔོན་ལ་ཡང་ས་བཀྲ་བཟོ་ཡ་གཞུང་གི་བཀའ་འཁྲོལ་ཞུ་ཡ། ད་དེ་འདྲའི་གི་ཐོག་ནས་ཡང་ཟླ་བ་གཅིག་ལྔ་དྲུག་ནང་ལ་ཡང་ཕལ་ཆེར་ཚར་ཡ་གི་ལས་ཀ་ཅིག་རྩ་བ་རང་ནས་རེད་མི་འདུག་རེད་མི་འདུག་དེ་ད་དེ་ཚོའི་རིགས་དེ་ཅིག་རིམ་པས་མུ་མཐུད་བཀའ་ཤག་ད་རྗེས་མ་སྐབས་16པའི་གི་བཀའ་ཤག་ཐོག་ནས་ཡང་ད་དགོངས་པ་བཞེས་ཐག་གཅོད་བྱས་རེད་མ་གཏོགས། ང་ཚོའི་གི་ཅིག་ཐོག་ལ་ཡང་ད་ཕལ་ཆེར་ལག་ལེན་ཐུབ་ཡ་ཅིག་ཡོང་བ་མི་འདུག་ལགས་སོ། ལགས་སོ་སྐུ་ངོ། ཨ་ནི་ད་སྤྱིར་བཏང་ནས་ད་ལྟ་ལྡེ་ར་ལྡུན་ཁུལ་ལ་མི་ཚང་100དང་ཙ་ཙ་ཅིག་རེད། ད་ནང་བཞིན་སྦིར་ལི་ལི་ལ་ཡ་མི་ཚང་ད་80བྱས། མོན་གྷོ་དོ་ལ་ད་སྦེལ་ཀོ་པི་དོ་ལ་བྱས་བྱེད་དུས་ག་ལ་ད་ཁ་ཅིག་ལ་ད་ཕུལ་ཟིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ད་ཕུལ་མ་ཐུབ་པ་ད་ལྟའི་ཐོ་གཞུང་ནང་ལ་མིང་གཞུང་ལྷག་བསྡད་རྒྱུ་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་འདུག་ལྷག་བསྡད་པ་དེ་ད་དེ་རེད། ལྡི་ལི་ཁུལ་ནས་ཡང་ཁྱིམ་ཚང་ཕལ་ཆེར་140ཙམ་ཞིག་ཡོད་རེད། ལྡི་ལི་ཁུལ་ནས། སུན་དར་ན་གར་མཚོ་པདྨ་མན་ཌི་འདི་ཁུལ་ནས་ཡང་ཕལ་ཆེར་དུད་ཚང་50 60འདྲ་དེ་འདྲ་ཅིག་ཡོད་རེད། ད་བར་ལམ་ནོར་བུ་གླིང་ག་དང་རྡ་རམ་ས་ཁུལ་དུ་བ་ནས་ཡང་སྙན་ཞུ་ཕུལ་མཁན་ཕལ་ཆེར་དུད་ཚང་100 200དེ་འདྲའི་གི་ད་ཐོ་ཞིག་ཕུལ་ཡོང་གི་འདུག་ད་དེ་ཚོ་ཐོག་ལ་ཡང་གནས་སྟངས་དེ་དངོས་ཡོད་ཁོ་ཚོ་ཛ་དྲག་ག་ཚོད་རེད་འདུག་ང་ཚོ་ཞིབ་འཇུག་བྱེད་དགོས་ཡག་གི་ལས་རིམ་དེ་ད་ལྟ་ཞུ་གི་ཡོད་མ་རེད། ཡོད་མ་རེད། ད་ད་ལྟ་རྡ་རམ་ས་ཁུལ་ལ་ཡང་ཧི་མ་ཅལ་ནང་ལ་ཡང་ད་ང་ཚོ་དཀའ་ངལ་ཆེ་ཤོས་ཤིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དངུལ་ཡོད་པ་ཡིན་ནའི་ད་ས་ཉོ་ཡ་དང་ཅིག་དེ་ཚོ་གི་ཁྲིམས་ཀྱི་གནས་བབ་ཐོག་ནས་ཡང་ད་ལྟ་རྒྱ་གར་གྱི་ཅིག་Land Tenancy Act་118ཀྱི་ནང་གསེས་ལ་ཡ་ཧི་མ་ཅལ་མི་རིགས་མི་སེར་མ་ཡིན་པའི་ནམ་ཞུགས་ལ་ཡ་ཧི་མ་ཅལ་ནང་ལ་ཡ་ས་ཆ་ཉོ་ཡ་གི་གནས་བབ་དེ་ཁྱོན་བསྡད་ཀྱི་ཡོད་མ་རེད། ཚོགས་པའི་ཐོག་ནས་ཉོ་ཆོག་གི་ཡོད་མ་རེད། སྒེར་སོ་སོའི་ཐོག་ནས་དེ་བས་ཀྱང་ག་པར་ཉོ་ཆོག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་དེ་ཏོག་ཙམ་དཀའ་ངལ་རེད་ཤག་ད་དེ་འདྲ་གི་སྤྱི་ཡོངས་ཀྱི་ད་དཀའ་ངལ་དེ་ཡོད་པ་ཡིན་དུས་སྒང་ལ་ཡང་ད་བཀའ་ཤག་དུས་ཡུན་ཁོ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེའི་རིང་ལ་ཡང་ང་ཚོས་ཀྱི་ཐོག་མའི་གི་འཆར་གཞི་ག་རེ་ཟེར་ན་ནང་སྲིད་ལས་ཁུངས་ཀྱི་བཀའ་ཤག་ལ་ཡང་སྙན་སེང་ཞུས་ནས་བཀའ་ཤག་གི་དུས་ཡུན་འདིའི་རིང་ལ་ཡང་ང་རང་ཚོ་བཙན་བྱོལ་གྱི་ནང་ལ་ཡང་ཡོད་བསྡད་པའི་གི་ད་ང་གཞིས་ཆགས་ཐོབ་ཐང་རག་མ་བྱུང་ཟེར་ཡ་གི་དེ་བཀའ་མོལ་དེ་རྩ་བ་རང་ནས་མེད་པ་ཅིག་གཙང་མ་རང་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཐུབ་ན་ཟེར་ཡ་གི་དེ་འདྲ་ཡང་སྙན་སེང་བཀའ་ཤག་ལ་ཞུས་ཡོད་རེད། ཞུས་པ་གཞིར་བཟུང་བཀའ་ཤག་གིས་དཔེ་མ་སྲིད་ཡག་པོ་འདུག་དེ་ཚོའི་ཐོག་ལ་ཡང་བཀའ་ཤག་ཐོག་ནས་ཅིག་ག་རེ་མཐུན་འགྱུར་གནང་དགོས་འདུག་ནས་གནང་གི་ཡིན་ཟེར་བྱུང་བ་རེད། ཡིན་དུས་ད་ད་ལྟ་དུས་ཚོད་དང་ཅིག་དེའི་ཐོག་ནས་ཡང་ཏག་ཏག་ཞིག་བསྡད་ཀྱི་མེད་པ་ཡིན་དུས། ཁ་སང་ང་ཚོ་ད་ཚེས་པ་9་ཉིན་མོ་དེ་ཡང་གསལ་བསྒྲགས་བཀའ་ཤག་གི་སྲིད་བྱུས་ཤིག་གཏན་འབེབས་ཟིན་ཕྱིན་གསལ་བསྒྲགས་གནང་དགོས་ཡག་ཐུག་ས་དེ་ད་གཙོ་བོ་དེ་ག་འདྲ་ཐུག་ཡོད་རེད། ད་ད་ལྟ་ང་ཚོ་གི་གཞིས་ཆགས་གོང་དུ་མིང་སྨོས་པའི་ཨོ་རི་ས་མན་སྤར་བན་ཌ་ར་ཟེར་ཡ་དེ་ཚོ་ནང་དཔེར་ན་ཨོ་རི་ས་ལྟ་བུ་ཆ་བཞག་པ་ཡིན་ན། ང་ཚོའི་གི་སྒྲིག་འཛུགས་རང་གི་ལག་པའི་འོག་ལ་ཡང་ཕལ་ཆེར་ས་ཆ་ཨེ་ཀར་200་ལྷག་ཙམ་ཡོད་རེད། ད་ག་ནང་བཞིན་ད་གཞིས་ཆགས་མང་ངེས་ནང་ལ་ཡང་ཅིག་དེ་འདྲའི་གི་ས་ཆ་འདྲ་གང་ལ་གང་འཚམ་གང་ལ་གང་འཚམ་སྟོང་པ་ལྷག་གི་ཡོད་རེད། སོང་ཙང་ད་ང་ཚོའི་བཀའ་ཤག་གིས་ད་ས་མེད་ས་ས་ཉོས་ཅིག་དེ་བྱས་དེ་དུས་ཚོད་ཀྱི་ཆ་ནས་ཡོང་གི་མེད་པ་ཡིན་དུས། ད་ག་ད་ང་ཚོའི་ལས་ཡུན་གྱི་དུས་ཚོད་དེའི་རིང་ལ་ཡང་གཞིས་ཆགས་ས་ཆ་ཡོད་བསྡད་སའི་དེ་ཚོའི་ནང་ལ་ཡང་ད། གཞིས་ཁང་མ་ཐོབ་མཁན་དེ་ཚོའི་རིགས་དེ་ད་ལྟ་གོང་དུ་ཡང་གཞིས་ཆགས་ཀྱི་ཅིག་མིང་འཁོད་བཞག་པ་དེ་ཚོའི་ནང་ལ་ཁོ་རང་ཚོ་ད་གང་ལྟར་འགྲོ་གི་ཡིན་ཞེས་བྱས་ནས་ཁས་ལེན་བྱས་པ་ཡིན་ན། ད་ང་ཚོ་གི་ཁང་པ་བརྒྱབ་སའི་ས་འབོལ་འབོལ་ལྷུག་ལྷུག་སྤྲད་ཡོད་རེད། མཉམ་དུ་ལ་ཡང་སོ་སོའི་གི་སྒོ་ར་ཚད་ཤིང་བཏབ་ཡ་བྱས་ཡོད་བསྡད་པ་བྱས། ད་ཁང་པ་དེ་སོ་སོས་རྒྱབ་དགོས་ཀྱི་རེད། ད་སོ་སོའི་གི་རྒྱབ་བྱས་ནས་ཁང་པ་དེ་རྒྱབ་ཚར་སོང་ན་ཨ་ནི་ས་གནས་འགོ་འཛིན་བརྒྱུད་ནས་པར་དང་དེ་ཚོ་བྱས་ནས་ཁང་པ་ཆ་ཚང་རྒྱབ་ཚར་སོང་ཞེས་བྱས་ནས་ལག་འཁྱེར་དེ་འབྱོར་སོང་ན། ང་ཚོ་དེ་སྔ་ཡིན་ན་ནང་མི་གཅིག་ནས་གཉིས་བར་དུ་འབུམ་1་བྱས། ནང་མི་གསུམ་ནས་ལྔ་བར་དུ་ཡང་འབུམ་གཉིས། ལྔ་ཡན་འདབ་དེ་ལ་འབུམ་གསུམ་གསུམ་མར་གུན་གསབ་ཚུལ་དུ་གསོལ་རས་ཤིག་ཕུལ་གྱི་ཡོད་རེད། རེད་དེ་ད་དེ་ཏོག་ཙམ་དངུལ་འབོར་དེ་ང་ཚོའི་གི་ཏོག་ཙམ་ཉུང་དྲགས་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་བ་ཅིག་སླེབས་པ་རེད། སླེབས་བྱས་ད་བར་ལམ་བཀའ་ཤག་ལ་ཡང་རོབ་ཙམ་སྙན་སེང་ཞུས་པ་རེད། དེ་དངུལ་འབོར་དེ་ཡང་ཁྲ་ལ་ཕྲན་བུ་ཅིག་ཡང་ད་འབུམ་གསུམ་ལྔ་བདུན་བཟོ་འདྲ་དེ་འདྲ་ཞིག་ད་བཟོ་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུ་གི་ཡོད། སོང་ཙང་ད་དངུལ་རྩིས་ཀྱི་གནས་སྟངས་སྐོར་ཅིག་ལྟ་དགོས་རེད་བ། བྱས་དེ་འདྲ་ཅིག་བཀའ་འཁྲོལ་བྱུང་བ་ཡིན་ན་ང་ཚོས་ཡོངས་ཁྱབ་ད་ད་རིང་བཀའ་ཤག་གིས་གསལ་བསྒྲགས་གནང་བཞག་པ་དེ་གཞིར་བཟུང་བྱས་ནང་སྲིད་ལས་ཁུངས་ཐོག་ནས་ད་རྒྱ་ཁྱབ་ང་ཚོས་གསལ་བསྒྲགས་བྱེད་ཀྱི་རེད། གསལ་བསྒྲགས་བྱས་ནས་གསལ་བསྒྲགས་བྱས་པའི་དུས་ཡུན་ཁོའི་ནང་ལ་ཡང་ད་མར་ཏག་ཏག་འགྲོ་མཁན་བྱུང་བ་ཡིན་ན་དེ་ཚོའི་ཐོག་ལ་ཡང་ང་ཚོས་གུན་གསབ་སྤྲད་ཡ་དང་བྱས་དེ་ཚོ་ལས་གཞི་ཆ་ཚང་ཅིག་ད་ང་ཚོ་མཐའ་མའི་གི་ཅིག་གཞིས་ཆགས་ཀྱི་ལེའུ་འདི་བཀའ་ཤག་འདིའི་དུས་ཡུན་རིང་ལ་ཡང་གཙང་མ་གཙང་རྐྱང་ཞིག་བཟོ་ཐུབ་ཡག་གི་ད་མཐའ་མའི་གི་ལམ་ཁ་འདི་མ་གཏོགས་ཧ་ལམ་མེད་བསྡད་པའི་བཟོ་ལྟ་ཅིག་ལགས་སོ། ལགས་སོ། སྐུ་ངོ་ད་ད་ལྟ་དྷ་རམ་ས་ལ་རེད། སྦིར་རེད། ད་དུ་བ་ལ་མར་དུས་བགོ་འགྲེམས་གནང་བྱས་ནས་འགྲོ་གི་ཡོད་ར། དེ་དུས་བྱས་ནས་ས་ཁང་ད་མེད་མཁན་དེ་གས་ལ་མར་བགོ་འགྲེམས་གནང་བའི་སྐབས་སུ་གོ་རིམ་འགྲོ་དེ་ག་འདྲ་འགྲོ་འགྲོ་གི་ཡོད་ན། ཡང་སྔོན་མ་ཐོ་གཞུང་སྔོན་ལ་རྒྱག་མཁན་དེ་གས་སྔོན་ལ་རག་བྱས། ཡང་གཞུག་ལ་རྒྱག་མཁན་དེ་ཚོ་གཞུག་ལ་རག་དེ་འདྲ་གནང་གི་ཡོད་ན། ཡང་ས་ཁུལ་ས་ཁུལ་བཞིན་དུས་མར་བགོ་བཤའ་རྒྱག་གནང་གི་ཡོད་ན། དེ་གོ་རིམ་འགྲོ་ག་འདྲ་འགྲོ་ན། ཡང་ང་ཚོ་གོ་ཡ་ལ་ཡང་སྔོན་མ་ད་70་དེ་གྲངས་ནང་ལོགས་ནས་ཐོ་རྒྱག་ཡིན་གསུང་མཁན་ཁག་ཅིག་ཡང་ང་ཚོ་ད་ལྟ་རག་མ་སོང་། འདི་ལ་ཡ་ཅིག་གནད་དོན་འདི་འདྲས་ང་ཚོས་ཧ་གོ་སོང་ར། འདི་བྱས་བྱེད་དུས་ཡང་ཁོ་རང་ཚོ་ལ་ཡང་ད་ལྟ་དུས་མ་རག་པའི་འདི་ལྷག་བསྡད་འདི་འདྲས་ག་འདྲ་འགྲོ་ཅིག་ཆགས་བསྡད་ཡོད་ན་ལ་འདི་ཅིག་ག་འདྲ་ཞུ། དེ་ངས་གོ་ཞུ་རེད། ཅིག་50 60 70་ནང་ད་བར་ལྷག་བསྡད་ཡོད་ཟེར་མཁན་ཡོད་ན། ད་སྐབས་དེ་དུས་ཁོ་རང་ཚོ་གིས་ཡང་ན་དོ་སྣང་མ་བྱས་པ་ཡིན་གྱི་རེད། ད་དོ་སྣང་བྱས་པ་ནས་གཞུང་ལ་ཡང་ན་མ་ཞུས་པ་ཡིན་ན་ཁོ་ཚོ་ལྷག་བསྡད་པ་ག་མགོ་ཚོས་ཡ་ག་ཡོད་མ་རེད་བ། སོ་སོ་ངས་དེ་རིང་ཞུ་ཡ་རེད། མང་པོ་ཅིག་ཐོག་མར་གཞིས་ཆགས་གཅིག་ཁོངས་ལ་ཡང་ཆ་ཚང་བཏང་། དེ་ལོ་འདྲ་གང་ལ་གང་འཚམ་ཐད། གནས་སྟངས་གང་ཅིག་གི་ཆ་ནས་ཡང་ཅིག་འགྲིག་མ་འགྲིག་གནས་ཚུལ་ཆགས་དུས་གཞིས་ཆགས་ཁོ་གཡུག་བྱེད་བྱས་ནས་ད་དེ་བ་ཡང་ཁ་ཐོར་ནང་ལ་ཡང་འཚོ་བ་སྐྱེལ་བྱེད་ཡོང་བསྡད་མཁན་དེ་འདྲ་དཔེ་མང་པོ་རེད། ད་དེ་ཚོའི་རིགས་དེ་ཐོབ་མ་བྱུང་ཟེར་མཁན་དེ་ཚོའི་རིགས་དེ་རྒྱབ་ལྗོངས་ཀྱི་གནས་ཚུལ་གཅིག་དང་གཉིས་ང་ཚོས་རྩད་གཅོད་བྱེད་ཡོང་པ་ཡིན་ན། དེ་ཡང་ན་གཞིས་ཆགས་ཁོངས་གཅིག་ནས་ཡང་སླེབས་བཞག་པ་ཞིག་རེད་མ་གཏོགས་གཞིས་ཆགས་ཐོབ་ཐང་བརྒྱུད་ནས་མ་སྤྲད་པ་བྱེད་ཅིང་ལྷག་བསྡད་པ་ཧ་ལམ་ངེས་ཡོད་མ་རེད། དེ་གསལ་པོ་ཞིག་རེད། ད་ལྷག་བསྡད་པ་དེ་སུ་རེད་ཟེར་ན་ད་ཕྱིས་སུ་70་དོན་གྲངས་ནས་བོད་ནས་ཚུར་འབྱོར་བསྡད་པ་དེ་ཚོའི་རིགས་ད་དངོས་སུ་ ཅིག་ག་གེ་ཐོབ་ཐང་མ་རག་པ་ཡིན་དུས་སྒང་ལ་ཡ། ད་དེ་ཚོ་གི་སྙན་ཞུ་རྒྱག་བཞག་པ་དེ་ཚོ་རིགས་དེ་གཅིག་ནས་འབྱོར་མངའ་སྡེ་གི་ཐོ་རིམ་པ་ཡོད་རེད། ང་ཚོ་འདི་ནང་སྲིད་ལས་ཁུངས་ལ་འབྱོར་མངའ་སྡེ་གི་ཐོ་གཅིག་ཡོད་རེད། ད་འབྱོར་མངའ་སྡེ་གི་ཐོ་དེ་གཅིག་དཔེར་ན་རྡ་རམ་ས་ལ་འབྱོར་བསྡད་མཁན་གཅིག་ལྷོ་ཕྱོགས་ལ་མར་འགྲོ་ཡག་གི་འདོད་པ་མེད་པ་ཡིན་དུས། ད་ས་ཆ་དང་གཅིག་དེ་ཚོའི་རིགས་དེ་ཆ་རྐྱེན་དེ་སྔོན་ལ་ག་ནས་མང་ག་པར་སྔོན་ལ་བསྐྲུན་ཐུབ་ཀྱི་འདུག་ཐོ་དེ་སྔོན་ལ་རྡ་རམ་ས་ལ་འབྱོར་བ་ཡིན་ནའི་ཆ་རྐྱེན་དེ་ཡང་ས་གནས་གཞན་པ་སྒང་ལ་ཡང་མགྱོགས་བསྐྲུན་ཐུབ་ཡ་ཡོད་ན། ཆ་རྐྱེན་བསྐྲུན་ཐུབ་སའི་གི་ས་ཁུལ་དེ་ལ་ཡང་ང་ཚོ་ཨ་ཕ་རྒྱལ་བ་འདྲ་དེ་འདྲས་ད་འགོ་ཚུགས་པ་རེད། ལགས་སོ། ལགས་སོ། སྐུ་ངོ། ཨ་ནི་ད་སྤྱིར་བཏང་ནས་ད་ལྟ་བོད་ནས་ཕེབས་མཁན་ཚོའི་གི་སྐོར་ལ་ཞུས་པ་ཡིན་ན། ད་ཁོ་རང་ཚོའི་གི་ཆེད་མངགས་ད་ས་ཁང་ཐོབ་ཡས་དང་དེ་གའི་གི་རང་དོན་དག་ལ་ད་ལྟ་རྡ་རམ་ས་ལ་རེད། ལྡི་ལི་རེད། ལྡེ་ར་ལྡུན་དེ་གའི་ནང་ལ་ཁོ་རང་ཚོ་གསར་འབྱོར་ཚོགས་པ་བཙུགས་བྱས་ནས་འདུག་སེ་གནང་གི་འདུག་ཁོ་རང་ཚོའི་གི་ད་ལྟ་སྙན་ཞུ་མང་པོ་ཅིག་ཕུལ་ཡོད་རེད་ལ། དེ་འདྲ་ཅིག་འདི་གནང་ཡོད་རེད་བ་ལ། འདིའི་ཐོག་ལ་ད་བར་དུ་ད་དཀའ་ངལ་ག་ཚོད་འདྲ་བོ་ཅིག་སེལ་ཐུབ་ཡོད་ན་ག་འདྲ་རེད། བྱས་ཙང་ད་ལྟ་འདི་རེད། ད་དཔེར་ན་ལྡེ་ར་ལྡུན་ཁུལ་ལ་ཆ་བཞག་པ་ཡིན་ན་ཁྱིམ་ཚང་25་ཅིག་ང་ཚོས་བར་ལམ་དེ་ནང་བླུགས་ཚར་བ་རེད། ད་ལྟ་ལྷག་བསྡད་པ་དེ་ལྡི་ལི་དེ་གཅིག་རེད། ལྡི་ལི་དེ་གཅིག་རེད། གཉིས་པ་དེ་ད་ནོར་བུ་གླིང་ཁ་དེ་ཁུལ་དེ་ཡ་སྤྱི་ཚོགས་ཚོགས་པ་གཅིག་ཡོད་རེད། རྡ་རམ་ས་ཁུལ་གཅིག་ཡོད་རེད། ཨ་ནི་སུད་སི་མེ་གསུམ་གྱི་ཁུལ་གཅིག་ཡོད། ད་སུད་སི་མེ་གསུམ་དེ་ང་ཚོ་ད་ལྟ་བཀའ་ཤག་དེའི་ལས་ཁུངས་མ་འཁྱུར་གོང་ལ་ཡ་ང་ཚོའི་གི་ད་ཀུ་ལུ་ཁུལ་དུ་བ་ཅིག་ལ་ཡ་ཅིག་ཟླ་སྒྲིལ་བྱེད་ཐུབ་ཡ་གི་འབད་བརྩོན་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་རེད་མ་གཏོགས། ཨ་ནི་ཧ་ལམ་ད་ལྷག་བསྡད་པ་འདྲ་དེ་འདྲས་ད་ང་ཚོའི་ཐོའི་ནང་ད་ལྟ་ཆ་ལ་ཡོད་མ་རེད། ལགས་སོ། ལགས་སོ། སྐུ་ངོ། ཨ་ནི་ད་སྤྱིར་བཏང་ནས་ད་ལྟ་ཧུན་སུར་རེད། ཨོ་དི་ཤ་རེད། མན་པཊ། བན་དྷ་ར། ཏེ་ཛུ། མེའོ། བསྟན་འཛིན་སྒང་དེ་གའི་གི་ནང་ལོགས་ལ་ཡ་ད་ཁང་པ་སྟོང་པ་ལྷག་པ་དེ་གའི་དེ་ད་ད་ལྟ་ཞུ་གི་ཡོད་ན་ཁོ་རང་ཚོ་ལ་ཕུལ་གྱི་ཡིན་གསུང་གི་ཡོད་རེད་བ་ལ། རྩ་བའི་སྟོང་པ་ལྷག་པ་ད་ལྟ་ཕ་གིའི་ནང་ལོགས་ལ་སྟོང་པ་རང་ལྷག་བསྡད་པ་ད་ད་ཕྱི་རྒྱལ་ལ་ཕེབས་མཁན་ཡིན་ནའི་རེད། ཡང་ས་ཞིང་ཡ་གཞུང་ལ་ཕུལ་མཁན་ཡིན་ནའི་རེད། སྟོང་པ་ལྷག་བསྡད་པ་ག་ཚོད་འདྲ་ཞིག་ཆགས་ཀྱི་ཡོད་རེད། རེད། ད་དེ་ས་ཁུལ་རེ་རེ་གི་ས་དེ་ག་དེ་ག་ལྷག་ཡོད་རེད་ཟེར། དཔེར་ན་ངས་གཅིག་དང་གཉིས་དེ་རིང་གསལ་པོ་ཞུ་ཐུབ་ཡ་ག་མི་འདུག་སྟེ། དེ་རིང་དཔེ་མཚོན་འདྲ་ཞིག་ངས་དཔེར་ན་ཨོ་རི་ས་སུ་ལ་ཆ་བཞག་པ་ན་ས་ཡ་ག་200་ལྷག་ཙམ་ཅིག་ཡོད་རེད། ད་དེ་ཁོ་རང་ཁོ་རང་དཔེ་ས་ཁོ་རང་ཁ་ཚང་རེད་དེ་ཡོད་རེད། དེ་རེད། ད་དེ་ནས་གཞིས་ཆགས་ཁོ་རའི་ནང་ཁུལ་ལ་ཡ། དེ་སྔ་ཁང་པ་རྒྱབ་བྱས་ཤིང་ད་དེ་སྔའི་མེད་པ་བྱས་ཁང་པ་ཁོ་རྙིང་པ་ཆགས་བསྡད་པ་འདྲ་དེ་འདྲའི་རིགས་གང་ལ་གང་འཚམ་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ད་ཆ་ཚང་ཚོ་ཞིག་གསོ་བྱེད་བྱས་ནས་ཉམས་གསོ་འདྲ་བྱེད་བྱས་ནས་གནས་ཐུབ་ཡ་ཡོད་པ་ན་ཉམས་གསོ་བྱེད་ཡ་རེད། ད་ཉམས་གསོ་བྱེད་ཡ་གི་མེད་བསྡད་པའི་གི་དེ་འདྲའི་ཡིན་པ་ཡིན་ན་ས་ཁོ་རའི་སྒང་ལ་ཡང་འདང་ངེས་སྤྲད་བྱེད་བྱས་ནས་ཁང་པ་རྒྱབ་ཡ་གི་ལས་འཆར་ཞིག་ད་ང་ཚོ་འདུག་སེ་ད་ན་དེ་རིང་གསལ་བསྒྲགས་ཤིག་སོང་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ། སྐུ་ངོ། ཡང་ཁ་ཤས་ཀྱིས་ཁང་པ་སྟོང་པ་ལྷག་རེད་ལབ་དུས་ག་ལ་གཞིས་ཆགས་ཁ་ཤས་ནང་ལོགས་ལ་མི་བསྡད་མཁན་མེད་པ་བྱས། ཡིན་ནའི་ཡང་གཞིས་ཆགས་ཡ་སོ་སོའི་ས་ཁང་ཡ་རྩིས་མ་སྤྲད་པ་བྱས་འདུག་འདྲ་བྱས་ནས་འདྲ་བསྡད་མཁན་མང་པོ་ཅིག་ཡོད་རེད་གསུང་གི་འདུག་དེ་བྱས་བྱས་དུས་ཡང་ཁོ་རང་ཚོ་ལ་ཡ་དེ་དབྱེ་བ་འདྲ་ག་འདྲ་ཆགས་པ་ད་ཁོ་རང་ཚོ་དེ་གཞུང་བཞེས་བཏང་ཡ་རེད་ལབ་ནས་ཐག་གཅོད་ཡ་འདྲ་བོ་དེ་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་ག་འདྲ་ཆགས་ཀྱི་ཡོད་ན་དེ་ཐོག་ལ་སྒྲིག་གཞི་འདྲ་བོ་ཅིག་དམིགས་བསལ་བསྟན། རྩ་བའི་ས་ཁང་སྒྲིག་གཞི་ད་ནང་ལ་གསལ་པོ་ཞུ་གི་རེད། ད་ས་ཁང་སྒྲིག་གཞི་དངོས་སུ་ལག་ལེན་བསྟར་ས་སླེབས་ཡོང་དུས་སྒང་ལ་ཡ། ཨ་ནི་ཁོ་ལས་ཀ་དེ་ལས་སླ་པོ་ཅིག་རྩ་བ་རང་ནས་མ་རེད། དེ་སྔ་ཡིན་པ་ཡིན་ན། ད་ས་ཁང་གི་སྒྲིག་གཞི་དེ་ང་རང་ཚོ་སྒྲིག་འཛུགས་ཀྱིས་བཟོས་བཞག་པའི་སྒྲིག་གཞི་ཞིག་རེད། ས་དེ་རྒྱ་གར་གཞུང་གི་ས་རེད། བོད་མི་ཚོ་ཐོག་ལ་གནང་བཞག་པ་ཞིག་རེད། དེ་ཁྲིམས་ཀྱི་ཐོག་ནས་ལག་པ་རྒྱང་ས་ཞིག་སླེབས་ཡོང་དུས་སྒང་ལ་ཡ། བོད་མི་རེ་ཟུང་ཐོག་ནས་རྒྱ་གར་སྒང་ཁྲིམས་ལ་ཕར་ཁྲིམས་གཏུག་བྱེད་བྱས་ནས། སྒྲིག་འཛུགས་ལ་ཚུར་དཀའ་ངལ་བཟོ་ཡ་འདྲ་དེ་འདྲའི་གི་གནས་སྟངས་ད་མང་པོ་བྱུང་བ་རེད། སོང་ཙང་དེ་ཚོའི་གི་སྤྱི་ཡོངས་ཀྱི་དཀའ་ངལ་དེ་ཡོངས་སུ་སེལ་ཡག་གི་དོན་དག་ལ་ཡ་བར་ལམ་ད་ནང་སྲིད་ལས་ཁུངས་ཀྱི་འགན་གཙོ་བོ་འཁྱེར་ནས་ད་ལྟ་རྒྱ་གར་གྱི་ཅིག་བོད་མིའི་ཐོག་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་སྲིད་བྱུས་དེ་གཏན་འབེབས་བཟོ་དགོས་ཡག་གི་ཐུག་ས་གནད་འགག་གཙོ་བོ་དེ་ས་ཁང་དང་འབྲེལ་བའི་གནད་དོན་སྒང་ཐུག་ཡོད་རེད། སོང་ཙང་ད་དེ་གི་ནང་ལ་ཡ་ས་དེ་རྒྱ་གར་གཞུང་བྱས་ས་བདག་པོ་དེ། རྒྱ་གར་གཞུང་གི་ས་དེ་བོད་མིའི་སྒྲིག་འཛུགས་དབུས་ངལ་སེལ་ཚོགས་པའི་མིང་ཐོག་ལ་ཡ་ལིས་སྤྲད་བྱས། བོད་མིའི་སྒྲིག་འཛུགས་དབུས་ངལ་སེལ་ཚོགས་པའི་གི་ས་ཆ་དེ་ཞིང་པ་ཚོ་ཐོག་ལ་མར་སབ་ལིས་བྱས་བྱས་ནས། ད་མངའ་སྡེ་གཞུང་ལ་ཡ་མི་མང་གི་ཞིང་པ་ཚོ་གི་འགན་དེ་ནང་སྲིད་ལས་ཁུངས་ལ་འཁྱེར་དགོས་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཀྱིས་རྒྱ་གར་གཞུང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ལམ་ལུགས་ལ་བར་ལམ་བཟོས་ཕྱིན་ད་ས་ཐོ་ལག་འཛིན་ཟེར་དེ་ཚོ་ད་ལྟ་སྤྲད་ཐུབ་ཡ་དེ་ཚོ་རེད་དེ་ད་འདུག་སེ་ཆགས་པ་རེད། ད་ས་ཐོ་ལག་འཛིན་སྐོར་སྤྲད་ཐུབ་པ་ཁོ་གི་ས་གི་ཕ་གིའི་རྩོད་རྙོག་ཙམ་མ་ཡིན་པའི་གི་ཞིང་པ་གཅིག་གི་གནས་སྟངས་ཆགས་བསྡད་ཡོད་དུས་སྒང་ལ། ཞིང་པ་དེའི་ཐོག་ལ་ཡང་ཞིང་པ་དང་འབྲེལ་བའི་གི་ད་དུ་བ་འཕྲུལ་ཆས་ཉོ་དགོས་ཀྱི་ནང་འདྲ། ས་བོན་ལུད་ག་འདྲ་ཞིག་ཉོ་དགོས་ཀྱི་ཡོད་མ་དང་། ཞིང་པའི་གི་ལས་དོན་དང་འབྲེལ་བའི་གི་ད་འཕྲུལ་ག་རེ་ཉོ་དགོས་ཀྱི་ཡོད་པ་ནི་ད་རྒྱ་མངའ་སྡེ་གཞུང་གི་དེ་ཚོའི་ཐོག་ལ་ཡང་གོང་ཚད་ཆག་ཡང་རག་ཡག་སྟོན་གཉེར་ཞིག་ཤོར་བ་ཡིན་ན་དེ་སྔ་ཁྲ་ལ་ཕྲན་བུ་སྟོན་གཉེར་རག་བསྡད་དེ་ཚོ་རིགས་དེ་རྒྱ་གར་གཞུང་གི་མངའ་སྡེ་གི་ཁོ་རང་ཚོ་བ་ཇེޓ་གི་དངུལ་རྩིས་ནང་ལ་སབ་ལི་མེན་ཊ་རི་གི་དངུལ་ལྷག་མ་གི་ཐོག་ནས་ཡང་རག་གི་ཡོད་དུ་གནང་བཞག་མ་གཏོགས་ཁོ་རང་ཁོ་རང་ལས་ཟུར་དུ་ཅིག་དེ་འདྲ་གི་གནང་ཡག་གི་པོ་རོ་བི་ཤན་ག་གེ་ཡོད་མ་རེད། སོང་ཙང་ད་ང་ཚོས་སྲིད་བྱུས་དེ་གཏན་འབེབས་བཟོས་པ་ནས་བཟུང་སྟེ་RTC་གི་འདི་གི་ཨང་གྲངས་འདི་གཞིར་བཟུང་བྱས་བྱས་ནས་རྒྱ་གར་གཞུང་ལ་ཡང་ཐད་ཀར་གང་ལྟར་ཞུ་གཏུག་བྱེད་སའི་གི་ཐོབ་ཐང་གཏན་འབེབས་བཟོས་བཞག་པའི་གི་ད་ཁྲིམས་གཅིག་ཆགས་བསྡད་ཡོད་རེད། ད་ད་ནང་བཞིན་དངུལ་ཁང་ནས་ཡང་བུ་ལོན་ལེན་དགོས་ཡ་དང་ཅིག་དེ་འདྲའི་གི་རིགས་ག་རེ་བྱུང་བ་ཡིན་ནའི་ད་གང་ལྟར་ལས་ཀ་ཁོ་ཞེ་པོ་ཅིག་གང་ལྟར་ལས་བདེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་བཟོ་དགོས་ཡ་གནད་འགག་གཙོ་བོ་འདྲ་དེ་ད་ས་ཞིང་དང་འབྲེལ་བའི་གི་ཅིག་ང་ཚོ་གཞིས་ཆགས་དེ་སྲ་བརྟན་གནས་དགོས་ཀྱི་རེད་ཟེར་བ་རེད། གཞིས་ཆགས་སྲ་བརྟན་གནས་ཡ་ལ་ཡ་ས་དེ་ཏག་ཏག་བརྟན་པོ་མེད་པ་ཡིན་ན་དེའི་སྒང་ལ་འཛུགས་སྐྲུན་ཤུགས་ཆེན་པོ་བྱས་ནམ་ཞིག་ས་གི་རྙོག་དྲ་ཞིག་ཐོན་ཡོང་པ་ཡིན་ན་དཀའ་ངལ་འཕྲད་ཡོང་གི་ཡོད་པ་ཡིན་དུས་དེ་ཏག་ཏག་འགྲིག་གི་མ་རེད། ལྷག་པར་དུ་ད་ལྟ་ནང་སྲིད་ཀྱི་བཀའ་ཤག་སྐབས་15གི་ད་ལྟ་50གི་སྲིད་བྱུས་གཞིར་བཟུང་གི་མ་འོངས་པ་ལ་ཡ་ཅིག་སླར་ཡང་ང་ཚོ་རྒྱ་གར་ནང་ལ་ཕར་གནས་དགོས་ཆགས་སོང་ན་གནས་སའི་ས་ཆ་དེ་ད་ལྟ་ཁྲིམས་མཐུན་ཡག་པོ་བཟོ་མ་ཐུབ་ན་འགྲིག་གི་མེད་པའི་རྒྱུ་མཚན་ཐོག་ནས་ད་བར་ལམ་ས་ཁང་སྒྲིག་གཞི་ཡོད་རེད། ད་དེ་ཚོའི་རིགས་དེ་དེ་སྔ་དང་མ་འདྲ་བའི་ད་ལྟ་ས་ཁང་སྒྲིག་གཞི་དེའི་ཐོག་ལ་ཡང་ང་ཚོས་རྒྱ་གར་གྱི་ཁྲིམས་ལ་སླེབས་ཡོང་པ་ཡིན་ནའི་ཁྲིམས་གཏུག་བྱེད་ཡག་གི་ཐོག་ལ་ཡང་ནུས་པ་དེ་ཤུགས་ཆེ་བསྡད་ཀྱི་ཡོད་རེད། སོང་ཙང་ད་ཁང་པ་སྟོང་པ་ཡོད་དེ་ངས་དེ་འདྲའི་གང་ལ་གང་འཚམ་ཡོད་རེད། ད་དེ་ཚོའི་རིགས་ཀྱི་དཔེར་ན་གཞིས་ཆགས་རིགས་གཅིག་གིས་ང་ཚོ་ལ་ཡང་མཐུན་འགྱུར་བྱེད་རོགས་བྱེད་ཀྱི་ཡོད་མ་རེད། ས་ཐོ་ལག་འཛིན་རག་ཡ་དོན་དག་ལ་ཡང་སྔོན་ལ་དུད་ཚང་འདི་ལ་མི་ག་ཚོད་བསྡད་མཁན་ཡོད་དེ་ཐོ་དེ་ཡར་སྤྲད་དགོས་ཀྱི་ཡོད་རེད། དེ་ཐོ་དེ་ང་ཚོ་ནང་སྲིད་ས་གནས་འགོ་འཛིན་ལ་སྤྲད་ནས་ས་གནས་འགོ་འཛིན་གྱིས་དེ་ས་གནས་སོ་སོའི་གི་རྫོང་དཔོན་ལ་ཡང་ད་ཀེམ་འདི་ལ་ཡང་མི་འདི་ག་ཚོད་ཡོད། ཁང་པ་ཨང་གྲངས་འདི་འདི་རེད། དེའི་ནང་ལ་མི་འདི་འདི་འདི་ཡིན་ཟེར་བཞིན་ཐོ་དེ་ཡར་སྤྲད་དགོས་དུས་ད་ཐོ་སྤྲད་ཡ་ལ་མི་དགོས་མེད་པ་ཡིན་དུས་སྒང་ལ་ཡང་ཐོ་དེ་ཡར་སྤྲད་རོགས་མ་བྱེད་ཅེས་ལྷག་དེ་ངས་ད་འདྲ་གཞིས་ཆགས་རེ་ཟུང་ཡོད་རེད། ད་དེ་ཚོའི་ཐོག་ནས་མ་འོངས་པ་ལ་ང་ཚོ་གི་མཐུན་འགྱུར་བྱེད་དགོས་ཡོད་རེད། མང་ཚོགས་ཐོག་ནས་ཡང་ང་ཚོ་ལ་ཡང་མཉམ་རུབ་མ་གནང་པ་ཡིན་ན་ང་ཚོས་ཁྲིམས་མཐུན་ཞེ་པོ་བཟོ་གི་ཡིན་ཟེར་ཡག་གི་ཕུགས་ལ་ཡང་གྱོང་དེ་སུ་ལ་རག་གི་རེད། ད་དེ་སོ་སོས་རྩིས་རྒྱབ་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས། ཨ་ནི་དེ་ནས་ཁོང་ལ་ད་སྤྱིར་བཏང་ནས་ང་ཚོ་བོད་པའི་གཞིས་ཆགས་ཁག་ནང་ལོགས་ནས་དེང་སང་ད་བོད་མི་ཕོན་ཆེན་པོ་ཅིག་ཕྱི་རྒྱལ་ལ་ཕར་གནས་སྤོས་བྱས་ཏེ་ཆགས་བསྡད་ཡོད་རེད། ད་གཞིས་ཆགས་ཆེ་ཁག་ནང་ཆ་བཞག་ན་སྦེལ་ཀོབ་དང་མོན་གྷོ་འདྲ་བོ་དེ་འདྲ་ཡིན་ན་ད་མི་ཚང་ཆ་ཚང་ཆ་ཚང་དེ་འདྲ་ཕར་སྤོས་འགྲོ་མཁན་དེ་འདྲ་འདུག་བ་ལ། ཡིན་ནའི་ད་དེའི་ནང་ལོགས་ནས་ཡང་ཡར་གཞུང་ལ་ཡར་ཕུལ་མཁན་ཉུང་ཉུང་བྱས། ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་ཚོང་འགྲེམས་བྱས་བྱས་ནས་བྱས་བྱེད་དུས་ག་ལ་ཡང་ཅིག་འདི་ཟིན་ཐོབ་ཐང་སྒུག་བསྡད་མཁན་གྱི་ཐོ་གཞུང་ནང་ལ་ཡོད་མཁན་དེ་གས་ལ་གྱོང་རག་པའི་གི་གནས་སྟངས་འདྲ་ཆགས་བསྡད་འདུག་དེ་གས་དེ་ད་འདི་ཡོང་བཞིན་པ་གི་གནས་སྟངས་འདྲ་ཆགས་དུས་ག་ལ་དེ་མ་ཡོང་བ་དང་དེ་གས་ལ་ཡ་ད་སྒྲིག་གཞི་འདྲ་ག་འདྲས་གཏན་འབེབས་གནང་ཡིན། རེད། ད་ས་ཁང་སྒྲིག་གཞི་ཁོ་རའི་ནང་ལ་གསལ་པོ་ཞེ་པོ་རེད། གཞུང་གིས་གནང་བཞག་པའི་གི་ས་ཁང་དེ་ཚོའི་རིགས་དེ་ཉོ་བ་ཆོག་གི་ཡོད་མ་རེད། བཙོང་ཆོག་གི་ཡོད་མ་རེད། སྟེར་ཆོག་གི་ཡོད་མ་རེད། ད་སོ་སོ་རང་བེད་སྤྱོད་བཏང་དགོས་རེད། སོ་སོ་རང་བེད་སྤྱོད་བཏང་ཕྱིན་ན་སོ་སོ་གི་ནང་མི་ད་ཆ་ཚང་གང་ལྟར་ད་རྐྱེན་ངན་གྱི་ཅིག་ཁོ་སྟོང་པ་ཆགས་པ་ཡིན་ན་ཁང་པ་དང་ས་ཁང་ཚང་མ་གཞུང་ལ་ཡར་རྩིས་ཕུལ་དགོས་ཀྱི་རེད། གཞུང་ལ་ཡར་རྩིས་ཕུལ་ནས་གཞུང་གིས་ད་དེའི་གི་སྒྲིག་གཞི་ཁོ་རའི་ནང་ལ་ཡ་ད་ས་གནས་ད་ག་རང་ནང་ལ་ཡ་ད་གཞིས་ཁང་མ་ཐོབ་མཁན་དཔེར་ན་ལྷག་བསྡད་མཁན་ག་ཚོད་ཡོད་རེད། དེ་ཚོ་གི་མིང་ཐོ་ཁོ་རང་ས་གནས་འགོ་འཛིན་ལས་ཁུངས་ནང་ལ་ཡ་མིང་ཐོ་ཁོ་རང་བེད་སྔ་འདི་བྱས་བྱས་ནས་གང་ལྟར་ཐོ་འགོད་བྱས་བཞག་རེད། དེ་ཚོའི་ཐོག་ལ་མར་བགོ་སྤྲོད་བྱེད་དགོས་ཡ་དེ་འདྲ་ཡོད་རེད་ཁྲིམས་ནང་ལ་ཡ། རེད། ད་ད་ལྟ་ཕྱི་རྒྱལ་ནང་ལ་ཡ་ཕྱིན་བཞག་པ་དང་དེ་འདྲ་རིགས་གཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁང་པ་འདི་ནང་ལ་ཡང་ང་ཚོ་ད་ཡང་བསྡད་མཁན་ཡོད་པ་ཡིན་དུས་ཁྱེད་རང་ནང་མི་ལྔ་མ་གཏོགས་མི་འདུག་ཨ་ནི་མི་གསུམ་ང་ཚོ་ཕྱི་ལོགས་ནས་རྒྱག་གི་ཡིན་ཟེར་བ་ཡིན་ན་དུད་ཚང་འདི་ནང་ལ་བསྡད་ལོག་གི་མ་རེད་བ། རེད་དེ། ཁང་པ་གང་ཡོད་བསྡད་པ་དེ་གཞིས་ཆགས་ནང་ལ་བསྡད་བསྡད་མཁན་མི་རེ་ཟུང་ཡོད་ན་དེ་ལ་བདག་གི་ཡོད་ཟེར་བ་རེད། དེ་གི་ས་ཞིང་དེ་ཡར་རྩིས་ཕུལ་དགོས་རེད་ཟེར་བ་རེད། ས་ཞིང་དེ་ཡར་རྩིས་ཕུལ་དགོས་ཀྱི་རེད། ག་ས་མི་མེད་པ་ཡིན་དུས་སྒང་ལ་ས་ཞིང་དེ་ཡར་རྩིས་ཕུལ་དགོས། ད་འདི་ད་ལྟ་ཕུལ་མཁན་གང་ལ་གང་འཚམ་ཡོང་གི་ཡོད་རེད་དེ། མ་ཕུལ་མཁན་གང་ལ་གང་འཚམ་ཡོད་རེད། དེ་ཚོའི་ཐོག་ལ་ཡང་ད་ང་ཚོ་ས་ཁང་སྒྲིག་གཞི་གཞིར་བཟུང་བར་ལམ་སིམ་ལ་དེ་ང་ཚོས་ཞིབ་འཇུག་བྱས་ཚར་བ་རེད། ཚེ་རིང་དོན་ལྡན་གླིང་དེ་ཞིབ་འཇུག་བྱས་ཚར་བ་རེད། ད་ལྡེ་ར་ལྡུན་ཁུལ་གྱི་ད་ལྟ་རཱཇ་པུར་དང་དེ་ཚོ་ཡོད་རེད་ད། ཚེ་རིང་དོན་ལྡན་གླིང་དེ་ཐོག་མར་གཞིས་ཆགས་དེ་བོད་མིའི་སྒྲིག་འཛུགས་བརྒྱབ་བཞག་པའི་གཞིས་ཆགས་ཤིག་མ་རེད། དེ་སྒེར་པ་གི་ ཨ་རིའི་རོགས་ཚོགས་དེ་བ་ཅིག་གཞུང་གི་སེ་ནེ་ཊར་ཅིག་པེ་ཊྲིག་ཅིག་ཟེར་ཅིག་ཁོ་རང་ཚོས་ཀྱི་ད་གང་ལྟར་ལས་འགུལ་རྩོམ་བཞག་པ་ཅིག་རེད། ད་ཁོ་རང་ཚོས་ཀྱི་བརྒྱབ་ཚར་བའི་རྗེས་ལ་ལོ་འདྲ་གང་ལ་གང་འཚམ་ཕྱིན་ཡོང་དུས་སྒང་འཛིན་སྐྱོང་སྐོར་ཅིག་དང་ཚགས་ཚུད་པོ་ཞིག་མ་ཡོང་དུས་སྒང་ལ་ཡ་གཞིས་ཆགས་དེ་གཞུང་ལ་རྩིས་ལེན་རོགས་ཞེས་བྱས་ནས། སྔ་ཕྱིར་ཞུ་གཏུག་མང་པོ་བྱས་པར་བཀའ་ཤག་སྐབས་12་13་ག་དུ་དཔེ་ཞུས་ཡོད་རེད། ཞུས་ཡོད་རེད། ད་འགྲིག་རེད་དེ་ཆ་རྐྱེན་ཞིག་བཏོན་གནང་ཡོད་རེད། ཆ་རྐྱེན་དེ་ཁོ་རང་ཚོས་སྒྲུབ་མ་ཐུབ་ཞེས་བྱས་ནས་འདུག་སེ་ལབ་པ་རེད། སྐབས་15་པའི་བཀའ་ཤག་གི་ཐོག་ལ་ཡ་ཚེ་རིང་དོན་ལྡན་གླིང་དེ་ཆ་ཚང་ང་ཚོ་གཞུང་གི་གཞིས་ཆགས་ནང་ལ་ཡ་རྩིས་ལེན། ད་རྩིས་ལེན་ཚར་བའི་རྗེས་ལ་ཡ་ས་ཁང་གི་ཁྲིམས་གཞི་དེ་འཁྱེར་གྱི་ཡིན་ཟེར་ཁོ་རང་ཚོ་ཁས་ལེན་དགོས་རེད། ད་རྩིས་ལེན་ཡིན་དུས་སྒང་ལ་ཡ་ཐོག་མའི་གི་དང་པོ་གཞིས་ཆགས་དེ་བརྒྱབ་པའི་སྒང་ལ་ཡ་ཁྱིམ་ཚང་དེ་སུ་སུ་རེད། ད་ལྟ་སུ་བསྡད་འདུག་ད་ང་ཚོ་ཞིབ་འཇུག་བྱས་ཡོད་རེད་དེ། ཞིབ་འཇུག་བྱས་ཡོང་པའི་སྒང་ལ་ཡ་ད་ས་ཁང་ཉོ་ཚོང་བྱས་བཞག་མཁན། སྤྱི་པའི་གི་ས་ཆའི་སྒང་ལ་ཡ་ས་ཆ་ཕར་རྒྱ་སྐྱེད་བྱས་བྱས་ནས་ཧམ་ཟོས་བྱས་བཞག་མཁན། དེ་ཚོ་རིགས་དེ་ད་ས་ཁང་སྒྲིག་གཞི་ནང་ཆོག་གི་ཡོད་མ་རེད། ད་དེ་ཚོ་རིགས་དེ་ཆ་ཚང་ང་ཚོས་ཉེས་པ་བཀོད་བྱས་བྱས་ནས་འབུམ་ཕལ་ཆེར་70་80་ཅིག་ང་ཚོས་ཡར་བསྡུས་བྱས་ནས་ད་ལྟ་ཚེ་རིང་དོན་ལྡན་གླིང་ས་གནས་རང་ལ་ཡ་དངུལ་དེ་མ་གི་བཞག་བཞག་ཡོད་རེད། ད་ག་ནང་བཞིན་གྱི་སིམ་ལ་ལ་ད་ག་ནང་བཞིན་ཞིབ་འཇུག་བྱས་ཡོད་རེད། ད་ང་ཚོ་གི་ཆད་པ་བཀོད་བྱས་བྱས་ནས་ཉེས་པ་བཏང་ཅིག་ཆད་པ་བྱེད་ཐུབ་སའི་ས་ཆ་དེ་རིམ་པ་ཡང་མ་འདྲ་ཡོད་རེད། རྒྱ་གར་གཞུང་གི་ས་ཆ་མང་བ་དེ་ལྷོ་ཕྱོགས་དེ་ཚོ་རིགས་དེ་ས་ཆ་དེ་ལིས་སྒང་རེད། བོགས་མའི་སྒང་ལ་ཡིན་དུས་སྒང་ལ་དེ་ཚོའི་ཐོག་ལ་ང་ཚོ་ཞེ་པོ་ཅིག་ཁྲིམས་ཀྱི་ཐོག་ནས་ཉེས་པ་བཏང་བྱས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བྱེད་ཐུབ་ཡ་དེ་ག་རེ་ཟེར་ན། དབུས་ངལ་རྩོལ་ཚོགས་པའི་མིང་ཐོག་རང་ནས་ཉོས་བཞག་པའི་ས་ཆ་གཅིག་བྱས། ད་ཡང་ཚོགས་པ་དེབ་སྐྱེལ་སོ་སོའི་མིང་ཐོག་ནས་ཡང་ཉོས། འཛིན་སྐྱོང་མ་ཐུབ་པ་བྱས་གཞུང་ལ་ཡང་ཕུལ་བཞག་པ། དཔེར་ན་སིམ་ལ་བཟོ་གྲྭ་བཟོ་ལྟ་དང་། ཚེ་རིང་དོན་ལྡན་གླིང་བཟོ་ལྟ་དེ་ཚོ་ཆ་བཞག་པ་ན་ཁོ་རང་ཚོ་ཚོགས་པ་དང་པོ་གཅིག་སྒྲིལ་ཚོགས་པ་དེ་ཚོ་ཐོག་ནས་ཡང་ཉོས་ཅིག་བརྒྱབ་བཞག་པ་ལས་མཐའ་མའི་འཛིན་སྐྱོང་གི་དཀའ་ངལ་འཕྲད་ཅིང་གཞུང་ལ་ཡང་ཕུལ་བཞག་པ་བྱེད་དུས་དེའི་གི་ས་བདག་དབང་ཚང་མ་སྒྲིག་འཛུགས་རང་ལ་ཡིན་པ་ཡིན་དུས་ད་དེའི་ནང་ལ་ཡང་དེ་སྔའི་ད་མ་གི་བདེ་སྐྱིད་གླིང་གཞིས་ཆགས། དེ་ཚོའི་རིགས་དེ་ཆ་ཚང་ད་དེ་རིང་དབུས་ངལ་རྩོལ་ཚོགས་པའི་མིང་ཐོག་ནས་ཡང་ཉོས་བཞག་པའི་ས་ཆ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོས་ཁྲིམས་ཀྱི་ཐོག་ནས་ཡང་བདག་དབང་ཐོག་ནས་རྩོད་ལེན་བྱས་ཤིང་ཉེས་པ་བཏང་བྱས་ཏེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་རིགས་གཅིག་དཔེར་ན་སྦིར་དང་གཅིག་དེ་གི་སྦིར་གྱི་གཞིས་ཆགས་དང་བཀྲ་ཤིས་ལྗོངས་དང་སྤོན་ཊ་པུ་རུ་ཝ་ལ་ཟེར་ཆོག་རོ། འདི་ཁོ་རང་ཚོ་ཚོགས་པའི་གི་མིང་ཐོག་ལ་ཡང་དེབ་སྐྱེལ་མིང་ཐོག་ཉོས་བཞག་པ་ཡིན་དུས་དེ་ཚོགས་པའི་ཁྲིམས་མཐུན་གཞིར་བཟུང་འགྲོ་ཡ་ཅིག་རེད་མ་གཏོགས་དེའི་ཐོག་ལ་ང་ཚོས་གི་ད་སྤྱི་ཡོངས་ཀྱི་མི་སྟངས་འཛིན་ཁོ་དེ་ཡོད་རེད་དེ། ཕ་གི་ཉེས་ཆད་དང་ཅི་བྱས་ཟིན་ཚུལ་ས་གནས་འགན་འཛིན་ལྷན་ཚོགས་རང་གི་ཐོག་ནས་ཐག་གཅོད་བྱས་ཤིག་མ་གཏོགས་ང་ཚོས་དེའི་ཐོག་ལ་ཞིབ་པོ་དངོས་སུ་མ་ཐོན་ནས་ལབ་པ་དེ་ཆགས་ཀྱི་ཡོད་མ་རེད། ལགས་སོ། ད་ང་ཚོ་དངོས་སུ་ས་ཆ་ཡོད་བསྡད་པ་དེ་ནང་ཚེ་རིང་དོན་ལྡན་གླིང་དང་སིམ་ལ་གཉིས་ད་ང་ཚོས་ཞིབ་འཇུག་ཚར་བ་རེད། ད་ཚེ་རིང་དོན་ལྡན་གླིང་ལྟ་བུ་ཆ་བཞག་པ་ཡིན་ན་རཱཇ་བྷོག་བཟོ་གྲྭ་གཅིག་ཡོད་རེད། རཱཇ་བྷོག་བཟོ་གྲྭའི་ནང་ལ་ཚེ་རིང་དོན་ལྡན་གླིང་གཞིས་ཆགས་ཁོ་རའི་ནང་ལ་ཕལ་ཆེར་མི་40་50་ཡོད་རེད། ཡ་གི་གཞིས་ཆགས་ཐོབ་ཐང་གཅིག་ལེན་བསྡད་ཡོད་རེད། ཚུར་དེ་བཟོ་གྲྭའི་ནང་གཅིག་ཐེབས་བསྡད་ཡོད་རེད། ད་སྒྲིག་གཞི་ནང་ལ་ཡ་བོད་མི་ལ་ཡ་ཐོབ་ཐང་གཅིག་མ་གཏོགས་ཐོབ་ཐང་གཉིས་རག་གི་ཡོད་མ་རེད། སོང་ཙང་ཡང་ན་ད་ཚེ་རིང་དོན་ལྡན་གླིང་གློད་དགོས་ཀྱི་ཡོད་རེད། ཡང་ན་རཱཇ་བྷོག་གློད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཞིབ་འཇུག་དེ་ད་ལྟ་ང་ཚོ་བརྒྱུད་རིམ་དེ་འགྲོ་བསྡད་ཡོད་རེད། ལགས་སོ། ད་ད་ནང་བཞིན་བདེ་སྐྱིད་གླིང་གཞིས་ཆགས་ཆ་བཞག་པ་ཡིན་ན། ཐོག་མར་གཞིས་ཆགས་དེ་འབྲུག་ནས་ཛ་དྲག་ལྡེ་ར་ལྡུན་ཁུལ་ལ་ཡང་ཕལ་ཆེར་ཁྱིམ་ཚང་500་ཚ་ཚ་ཞིག་ཡོད་རེད། ལགས་ལགས། ཐོག་མར་ཐོན་ནང་ལ་ཡང་གཞིས་ཆགས་མ་གཏོགས་ལྷག་བསྡད་པ་དེ། ལགས་ལགས། དེ་འདྲའི་གཅིག་གི་གཞིས་ཆགས་ཡག་གི་དོན་དག་ལ་ཡང་ནང་སྲིད་ལས་ཁུངས་ཀྱིས་ས་ཆ་དེ་ཉོས་པ་རེད། ས་ཆ་དེ་ཉོས་བྱས་ནས་ལས་གཞི་ད་ཨ་ཕ་རྒྱལ་བ་གི་དངུལ་འདང་མ་འདང་གནས་སྟངས་དེ་ཚོ་ཆགས་ཡོང་དུས་འབྲུག་ལ་ཡང་ཛ་དྲག་གི་གནས་ཚུལ་ཞེ་པོ་ཆགས་ཡོང་དུས་མི་1500་ཙམ་ཅིག་ད་རྒྱ་གར་ནང་ཚུར་ལེན་ཡག་གི་ཐུགས་གཏན་འཁེལ་ནས་བདེ་སྐྱིད་གླིང་ལ་ཡང་ད་ཛ་དྲག་བྱས་བྱས་ནས་མི་500་དེ་ཇི་ལྟར་ཕེབས། སྒུག་བསྡད་དེ་ཕར་ཚུར་དེ་སྔོན་ལ་ཡང་བཞག་ཛ་དྲག་རང་བྱེད་བྱས་ནས་གཞིས་ཆགས་དེ་ཚོ་རྒྱབ་ཁང་པ་རྒྱབ་ཆ་ཚང་གཅིག་ཅན་རྩིས་ཕུལ་བཞག་རེད། ད་ད་ལྟ་བསྡད་མཁན་དེ་སྔོན་མའི་གི་ཐོག་མར་སྤྲད་བཞག་སའི་གི་དུད་ཚང་དེ་ད་ལྟ་བསྡད་ཡོད་རེད་ཡོད་མ་རེད། ད་དེ་ཚོ་ང་ཚོས་ཞིབ་འཇུག་བྱས་ཡོད། ད་ལྟ་ལས་རིམ་ནང་ལ་ཡོད་རེད། ད་བར་ལམ་ནད་ཡམས་འདི་གི་རྐྱེན་པས་གི་ཁྱོན་ནས་ལས་ཀ་འགོ་བཙུགས་བཅུག་མ་སོང་། ད་ཟླ་བ་བདུན་བརྒྱད་ཅིག་སོང་། ད་ང་ཚོའི་རེ་བ་ལ་ཡང་བཀའ་ཤག་འདི་དུས་ཡུན་གྱི་རིང་ལ་ཡང་དེ་ཚོའི་རིགས་དེ་ཆ་ཚང་ཞིབ་འཇུག་བྱེད་ཐུབ་ཀྱི་འདུག་གས། ད་དེ་བར་ལ་ཁོང་ལ་གལ་སྲིད་བཙོང་ཟིན་པ་དེ་འདྲ་ཆགས་ཡོད་ན་ནི་ཁོ་རང་ཚོ་ག་རེ་གནང་གི་ཉེས་པ་རག་གི་རེད། ཉེས་པ་བཏང་ཡ་རེད། བཙོང་མཁན་ལ་ཉེས་པ་རག་གི་རེད། ཉོ་མཁན་ལ་ཉེས་པ་རག་གི་རེད། ལགས་སོ། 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 ཨ་ནི་འདི་ནས་ང་འདི་ཅིག་བཀའ་འདྲི་ཞུ་བ་བསམ། ད་ད་ལྟ་ཏེ་ཛུ་དང་མེའོ་དང་དེ་ཚོ་ཆ་བཞག་ན་ད་སྤྱིར་བཏང་ནས་རྒྱ་གར་ཁོ་རང་ནང་ལོགས་ནས་ས་ཆ་ལུང་ཁུག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཕ་གིར་ལ་ཡ་ད་འཚོ་བའི་གི་ཐོག་ནས་རེད། ཡང་ད་ག་རེ་ཐོག་ནས་ནས་མཐུན་རྐྱེན་ཚོ་ཞན་པོ་ཡོད་པ་སོང་ཙང་ད་ལྟ་ད་འདི་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁེ་ན་ཌ་ལ་བོད་མི་གཞིས་སྤོས་བཏང་ཡས་ཀྱི་ལས་གཞི་སྐབས་སུ་ད་ཁོ་རང་ཚོ་བདམས་གནང་རོགས་ལ། དེ་བྱས་ཆོག་ད་ཧ་ད་ང་རང་ཚོ་བོད་མི་ད་ས་ཁང་མེད་པ་དེ་ཚོ་ཞུ་མཁན་དེ་ཚོ་དེ་གའི་ནང་བཏང་གི་ཡིན་གསུངས་དུས་ག་ལ་ད་ཕ་གི་ལ་འཚོ་རྟེན་མེད་པའི་གནས་སྟངས་དེ་རང་འཇགས་ཡིན་དུས་ཡང་དེ་ལ་ཡ་ཅིག་ད་འཚོ་རྟེན་ཡར་རྒྱས་བཏང་ཡས་རེད། དེ་གའི་ཐོག་ལ་ཡ་མཐུན་རྐྱེན་འདྲ་བོ་ཅིག་ག་རེ་སྒྲུབ་གནང་ཡོད། རེད། འཚོ་རྟེན་ད་དཔེར་ན་ཡ་གི་ད་མང་ང་དེ་དེ་རེད། ད་ག་ད་སྲོལ་རྒྱུན་གྱི་སོ་ནམ་འདེབས་ལས་བྱེད་མཁན་ཞེ་ཅིག་རེད། མི་ཁོ་རང་བོད་རང་ནས་ཡ་ཡིན་དུས་གང་ལ་ཡ་གི་ད་ལྟ་རྫས་ལུད་དང་བྱེད་དེ་ཚོ་ཐོག་ལ་ཡ་ཅིག་ཞེ་པོ་ཞིང་ཁ་བཏང་མཁན་དེ་ཉུང་ཉུང་རེད། མང་ང་སྲོལ་རྒྱུན་ཁོ་རང་ད་ཡ་གི་མི་རེ་རེ་གང་ལ་ཡ་ཕལ་ཆེར་ཞིང་ཁ་ཡ་ག་རེ་རེ་ཡོད་རེད། འཚོ་རྟེན། ད་དེང་སང་ཕྱིས་སུ་ཆ་བཞག་པ་ཡིན་ན་ཁོ་མ་རྒན་བཏབ་ཡ་དང་ཅིག་ཟེར་ཡ་དེ་ཚོ་རེད་དེ། ཐོན་འབབ་དང་དཀའ་ལས་རྒྱབ་པ་གཉིས་དེ་ཡོང་སྒོ་ཏག་ཏག་ཐོན་གྱི་མེད་པ་ཡིན་དུས་ཕྱིས་སུ་ད་བོད་པ་ཚོ་གི་དེང་སང་དཔེར་ན་མེའོ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཞིང་ཁ་ཨེ་ཀར་100་ལྷག་ཙམ་ཅིག་ད་ཇ་ཤིང་བཏབ་དགོས་རེད། ད་ཇ་ཤིང་ཐོན་འབབ་དེ་ཧ་ལས་པའི་གི་ད་གང་ལྟར་དེ་ག་ཤུགས་ཆེན་པོ་དཀའ་ལས་རྒྱག་མ་དགོས། ཐོན་འབབ་ཆེན་པོ། ཇ་ཤིང་གཅིག་བཙུགས་བྱས་ཚར་སོང་ན་ནི་ལོ་50་ད་ག་ད་ཁོའི་གི་ལའིཕ་དེ་ལོ་50་ཙམ་རེད་དེ་ཡོད་རེད། སོང་ཙང་དེ་འདྲའི་གི་ད་ག་ད་ད་ལྟ་ལས་གཞི་ང་ཚོ་ད་གསར་གཏོད་ཀྱི་ཅིག་ལས་གཞི་འདྲ་གང་ག་ཚང་མང་པོ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་འགྱིག་གི་ར་བར་ཊི་རི་ཟེར་དེ་ཚོ་ད་དེང་སང་འདེབས་ལས་བྱེད་བཞིན་ད་དེ་ཚོ་གི་ཁྲོམ་ར་ཅིག་ད་ལྟ་བེད་སྤྱོད་ནས་ང་རང་ཚོ་ཐོན་སྐྱེད་བཙོང་རྒྱུ་ཡོད་པ་ཡིན་ན་ཕ་གི་ཁྲོམ་ར་མ་རག་ཡག་གི་དཀའ་ངལ་ཁྱོན་ནས་མེད་བསྡད་པ། དེ་འདྲའི་གི་ད་ག་ད་གནས་སྟངས་ངོ་མ་གི་རྩིས་བྱས་པ་ཡིན་ན་ད་ལྟ་དཔེ་ཞེ་དྲག་འགྱུར་བ་ཕྱིན་བསྡད་ཡོད་རེད། སོང་ཙང་ད་ལྟ་འདིའི་ནང་ལ་གཞིས་ཆགས་འགྲོ་མཁན་དེ་འདྲ་བྱུང་བ་ཡིན་ན་ཁོ་རང་ལ་འཚོ་རྟེན་གྱི་ཕ་གི་ས་ཆ་ཞིག་ཁོ་རང་ཞིག་རག་འགྲོ་གི་རེད་པ། ལགས་སོ། ལགས་སོ། དགོངས་ཡངས་ཁ་ཅིག་ཨེ་འདྲ་ཨེ་འདྲ་བྱེད་འདུག་ལ། དང་པོ་འདུག་སེ་ད་ས་ཁང་མེད་ལབ་ནས་ཐོ་གཞུང་ནང་ལ་མིང་བརྒྱབ་སྙན་ཞུ་བརྒྱབ་བྱས་ཡང་རག་ཚར་དུས་ག་ལ་ལོ་གཅིག་གཞུག་ལ་ཕྱི་རྒྱལ་དུ་བ་འགྲོ་ཡ་གོ་སྐབས་རག་པ་ཡིན་ན་ལམ་སང་འགྲོ་བཞག་བྱེད་དུས་ག་ལ་ཡང་འདི་གི་ཐོག་ལ་ད་སྒྲིག་གཞི་འདྲ་བོ་ཅིག་རེད། མཐུན་རྐྱེན་འདྲ་བོ་ཅིག་ག་འདྲ་ཡོད་ན་ད་ཁོ་རང་ཚོ། རེད། ད་དེ་ཆོག་གི་མེད་ཟེར་ཡ་དེ་ང་ཚོ་གི་སྒྲིག་གཞི་ནང་མ་ཆོག་པ་རང་ག་ལ་བསྡད་ཡོད་རེད། ད་གལ་སྲིད་དེ་འདྲ་བྱེད་ཡོང་ངས་གལ་སྲིད་ལེན་ཡོང་བ་ཡིན་ན་ད་ལྟ་ངས་ཞུ་ཡ་རེད། སིམ་ལ་དང་དཔེར་ན་ཚེ་རིང་དོན་ལྡན་གླིང་དེ་ཚོ་ཉོ་མཁན་དང་བཙོང་མཁན་གཉིས་ཀ་ཐོག་ལ་ཡ་ཉེས་པ་རག་ཡ། ད་དེ་ཉོ་མཁན་ཉོ་ཚོང་བྱེད་བཞག་མཁན་མི་གཉིས་ཀ་ཉོ་ཚོང་བྱེད་ཚར་བའི་དངུལ་དེ་ཡ་བསྡུ་ཚར་བའི་རྗེས་ལ་ཡ་ཁོ་ལ་ཡ་བསྐྱར་དུ་གཞིས་ཆགས་ཀྱི་ད་ཡང་ཕ་གི་ཐོབ་ཐང་གསུམ་པ་ཅིག་རག་ཡ་གི་རེ་བ་དེ་རྩ་བ་རང་ནས་ཡོད་མ་རེད། ཡོད་པ་དེ་ཁོ་བཙོང་ཡོང་དུས་དགོས་ཀྱི་མེད་པའི་རྟགས་ཐོན་པ་རེད། ཕ་གི་ཡོད་མཁན་དེ་ཡང་མེད་མཁན་ཅིག་གིས་ཉོས་པ་ཡིན་ན་འགྲིག་གི་རེད་དེ། ཁོ་གཞིས་ཆགས་ཐོག་པ་ཡིན་མཁན་ཅིག་གིས་ཡང་ཉོས་ཡོང་པ་ཡིན་ན་དེའི་སྒྲིག་འགལ་ཆགས་བསྡད་ཡོད་རེད་བ། དེ་ཁོ་ལ་བབས་པའི་གི་གང་ལྟར་ཉེས་པ་བཏང་ཡ་དེ་དཀའ་ངལ་དམིགས་བསལ་འཕྲད་ཀྱི་མ་རེད་དྲན་གྱི་འདུག། ཡང་ཁོང་ལ་ད་གོ་ཡ་ཅིག་ལ་ཁ་ཤས་ལ་འདུག་ཟེར་ནས་ཡར་སྙན་ཞུ་བརྒྱབ་བྱས་ས་ཁང་རག་ནས་ཡང་ས་ཁང་དེ་ལེན་ག་རེ་ད་ཐོབ་ཐང་དེ་ལེན་བཞག་བཞག་སོ་སོ་ཡི་གེ་མ་སྤོས་ནས་ཡང་བསྡད་དེ་ངས་དེ་འདྲ་མང་པོ་ཅིག་ཡོད་རེད་གསུང་གི་འདུག། ད་དེ་ཆོག་གི་ཡོད་མ་རེད། ལགས། ལོ་གཅིག་གི་ནང་ལ་ཉུང་མཐའ་ས་གནས་སོ་སོ་སོའི་གི་ཅིག་ཁྲིམས་མང་པོ་ཡོད་རེད། ལགས། ལོ་གཅིག་གི་ནང་ལ་ཉུང་མཐའ་ཟླ་བ་3་གཞིས་ཆགས་ནང་ལ་བསྡད་དགོས་ཡ། ཁང་པ་སྒོ་ཕྱེ་བསྡད་དགོས་ཀྱི་རེད། ལོ་འཁོར་མ་སྒོ་ལྕགས་བརྒྱབ་བཞག་ཡག་གི་བཟོ་འདྲ་ཆགས་པ་ཡིན་ན། དཔེར་ན་བོད་བཟོ་འདྲ་དེ་འདྲ་ལ་འགྲོ་དགོས་ཡ་ཆགས་པ་ཡིན་ན་ཡང་ཁོ་རང་དགོངས་ཞུ་བྱེད་ཡག་གི་སྒྲིག་གཞི་ཅིག་ཡོད་རེད། ཁོ་དུས་ཚོད་ཁོ་གས་པ་ཡིན་ན་ཡང་དུས་ཚོད་ཕར་འགྱངས་ཞུ་ཡ་དང་ཅིག་ཟེར་ཡ་གོ། དེ་མེད་པ་བྱས་དེ་འདྲའི་གི་ལོ་རྒྱ་གར་ནང་ལ་ཡ་ནས་སྐོར་ར་རྒྱབ་བྱས་བསྡད་དེ་ད་འཚོ་གོས་དོན་དག་ལ་མི་ཕྱི་ལོགས་ལ་འགྲོ་དགོས་རེད་དེ། ལོ་འཁོར་མ་ཕྱི་ལོགས་ལ་འགྲོ་བྱས་དེ་ངས་ག་ཡོད་མ་རེད་བ། སོང་ཙང་ལོ་གཅིག་ནང་ལ་ཟླ་བ་གཉིས་གསུམ་ཉུང་མཐའ་གཞིས་ཆགས་ནང་ལ་ཡོང་དགོས་ཀྱི་ཡོད་རེད། ལགས་སོ། ལགས་སོ། ཨ་ནི་ད་ཕལ་ཆེར་ངེད་ཀྱི་གནད་དོན་འདི་ཐོག་ལ་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཞིག་ཡང་སྐུ་ངོ་ཡི་ངོས་ནས་གསུང་ཡས་གལ་ཆེ་ལྷག་པ་དེ་འདྲ་བྱུང་མེད་ན་ལ། ད་ཕལ་ཆེར་སྤྱི་ཡོངས་འདི་རེད། ད་ད་གིན་གོང་དུ་ད་ལྟ་ང་ཚོ་ལས་རིམ་འདིའི་ཐོག་ནས་ཡ་ངས་ད་རྒྱ་ཆེ་མང་ཚོགས་ཀྱི་གནས་ཚུལ་སྐོར་ཞེ་པོ་ཅིག་གསལ་པོ་ཆགས་ཡག་གི་རེ་བ་ཡོད། བཀའ་ཤག་གི་བར་ལམ་ང་ཚོ་གི་ཚེས་པ་9་ཉིན་མོ་དེ་ཡོངས་ཁྱབ་རྩ་འཛིན་གྱི་གསལ་བསྒྲགས་ཅིག་གནང་ཡོད་རེད། ད་འདི་གནང་དགོས་ཡག་གི་རྒྱབ་ལྗོངས་གནད་འགག་གཙོ་བོ་འདྲ་དེ་ད་བཀའ་ཤག་དུས་ཡུན་དེ་འཁྱོལ་འགྲོ་གི་ཡོད་རེད། བཀའ་ཤག་འཁྱོལ་འགྲོ་གི་ཡོད་པ་ཡིན་དུས་དུས་ཡུན་ཐུང་ཐུང་ཅིག་ནང་ལ་ཡ་ས་ཉོས་ཁང་པ་བྱེད་ཡག་གི་གནས་བབ་དེ་གནས་སྟངས་དེ་ཡོང་གི་མེད་པ་ཡིན་དུས་མང་ཚོགས་ད་གཞིས་ཆགས་ལ་ཡ་ཕེབས་ཡག་གི་འདོད་པ་གནང་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་གོང་དུ་སྨོས་པའི་གི་ག་ད་ང་ཚོ་གི་གཞིས་ཆགས་ཁག་དེ་ཚོའི་ནང་ལ་ཡང་ཁང་པ་ཡོད་པ་ཡོད་རེད། མེད་པ་ཡོད་རེད། ཁང་པ་མེད་སའི་སྒང་ལ་ང་ཚོ་ས་ཕུལ་ཡ་དང་ཚད་ཤིང་ཁོ་ར་ཅིག་འབོད་འབོད་ལུག་ལུག་ཅིག་ག་འདྲ་ང་ཚོས་ཕུལ་བྱས་བྱས་ནས་ཁ་ཐོར་དེ་ཚོ་རིགས་དེ་ད་གང་མང་མང་ཅིག་མར་ སྟོན་ཐུབ་ཡ། དཔེར་ན་ད་ཧུན་སུར་བཟོ་ལྟ་ཆ་བཞག་པ་ཡིན་ན། མ་གིའི་ཁྱིམ་ཚང་70་80ཙམ་ཅིག་ལ་ང་ཚོ་གི་ས་ཁང་ཕུལ་ཡག་གི་དེ་ཡོད་རེད། ཡོད་རེད། ད་སྙན་ཞུ་རྒྱག་མཁན་དེ་50་ང་གྲངས་བྱུང་བ་ཡོད་རེད། ད་ལྟ་དངོས་སུ་མར་ཐིག་ཕྱིན་ནས་ཁང་པ་རྩིས་ལེན་མཁན་དེ་28ཙམ་ཞིག་འདུག་དེའི་ནང་ནས་དངོས་སུ་ཁང་པ་བརྒྱབ་ཅིག་བྱས་ནས་གུན་གསབ་ལེན་མཁན་ཁྱིམ་ཚང་ཕལ་ཆེར་བརྒྱད་དགུ་ཞིག་བྱུང་བ་ཡོད་རེད། ད་དེའི་བཟོ་ལྟ་འདྲ་དེ་འདྲས་ཅིག་བྱས་ནས་ད་ནང་མི་མང་ཉུང་ལ་དཔག་པའི་གི་མར་ལེན་ས་ཆ་དེར་རྩིས་བཞེས་གཞིས་ཆགས་དེའི་སྒྲིག་འཛུགས་ནང་ལ་ཞུགས། ཁང་པ་དེ་སོ་སོས་བརྒྱབ། ད་གཞིས་ཆགས་ནང་ལ་ཁང་པ་རྒྱག་པ་དེ་ཚོའི་རིགས་དེ་ཡང་འདི་པ་དང་མ་འདྲ་ཁང་པའི་འགྲོ་སོང་ཞེ་དྲག་ཆུང་གི་རེད། རྡོ་བྱེ་མ་རེད་ཅེས་དེ་ཚོའི་རིགས་དེ་འབོལ་འབོལ་ལྷུག་ལྷུག་ཡིན་དུས་སྒང་ལ་ཡང་འགྲོ་སོང་ཆུང་གི་རེད། དེ་མར་ཐད་ནས་གཞུང་གི་སྒྲིག་འཛུགས་དང་གཙོ་བོ་མིན་ད་སྐྱབས་མགོན་རིན་པོ་ཆེའི་དགོངས་པའི་ནང་ལ་ཡང་ད་ག་རང་རེད། བོད་མི་དེ་ཞེ་པོ་ཅིག་ཁ་ཐོར་ཁོ་ཐོར་མི་དགོས་ཅིག་བྱས་ནས་ཚོ་ཁག་འདྲ་ཆེ་ས་ནང་ལ་ཡང་ཚང་མ་རུག་རུག་བྱས་གནས་ཐུབ་ཡག་གི་དགོངས་པ་དེ་ཡིན་པ་ཡིན་དུས་ད་ང་ཚོ་བཀའ་ཤག་གི་དུས་ཡུན་ཁོའི་རིང་ལ་ཡང་གཞིས་ཆགས་ཀྱི་ཅིག་ཐོབ་ཐང་རག་མ་བྱུང་ཟེར་ཡག་གི་དཀའ་ངལ་དེ་ཆ་ཚང་སེལ་ཡག་གི་དོན་དག་ལ་ད་ལམ་ཁ་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་དུས་བར་ལམ་གསལ་བསྒྲགས་བྱས་པ་རེད། དེ་ནས་ད་གཞིས་ཆགས་སོ་སོའི་ནང་ལ་ཡང་ང་ཚོའི་ནང་སྲིད་ནས་དེ་རིང་སང་ཉིན་གསལ་བསྒྲགས་བྱས་བཏང་ཡོང་གི་རེད། དངུལ་འབོར་གུན་གསབ་སྤྲད་ཡག་དེ་ཚོ་ཐོག་ལ་ཆ་བཞག་པ་ཡིན་ན་བཀའ་ཤག་ལ་ཡང་སྙན་སེང་ཞུས་བྱས་ནས་གང་ལ་གང་འཚམ་བྱེད་ཡག་སྤར་ཆ་ཡོང་བ་ལ་ང་ཚོས་འབད་བརྩོན་ཞུ་གི་ཡིན། སོང་ཙང་ནི་གང་མང་མང་ཅིག་དུས་ཚོད་ཁོའི་ནང་ཁུལ་ལ་ཡང་ནང་སྲིད་ལས་ཁུངས་ལ་སྙན་ཞུ་རྒྱབ་ཐོ་ཕུལ། ང་ཚོས་ཁོང་ག་པ་ག་པ་ག་པ་གོ་སྒྲིག་བྱས་ཏེ་ཆ་ཚང་འདུག་ཟེར་བྱས་ཡིན། རྣམ་པ་ཚང་མས་ཀྱི་ད་ག་འདྲ་དེའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད། ཟེར། ད་དེའི་ནང་ལ་ཐོ་དང་དེ་ཚོའི་ནང་གང་ཡང་དུས་ཚོད་ཁོའི་ནང་ལ་མ་སླེབས་པ་ཡིན་ན་ང་ཚོ་ད་དེ་ཚོ་ལ་ཡང་གཞིས་ཆགས་ཀྱི་དེ་ག་ཛ་དྲག་དགོས་གལ་མེད་པ་ཞིག་ལ་ཡང་ངོས་འཛིན་བྱེད་ཡ་མ་གཏོགས་བསྡད་ཡོད་མ་རེད། འདི་ཚང་མས་ཀྱི་ག་ད་ཐུགས་སྣང་གནང་རོགས་བྱེད། ཕལ་ཆེར་དེ་འདྲ་ཞིག་ད་མ་གཏོགས་གཞན་ཞུ་ཡ་ག་མི་འདུག་ལགས་སོ། ལགས་སོ། ཨ་ནི་སྐུ་ངོ་ད་མཛད་བྲེལ་རྒྱས་པོ་རེད། ད་ང་ཚོ་ད་རིང་བོད་ཀྱི་ཤེས་ཡོན་གཞིར་བཟུང་ལས་རིམ་ཐོག་ཕེབས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ལགས་སོ། ལགས་སོ།